འོ་ཡ་གོ་ཚད་ནི་ད་ང་ཚོ་སློབ་ཚན་དེ་དབུ་ཚུགས། ཁྱུང་མདུང་དམར་པོ་ཡང་སྔོན་ལ་བསྐོར་ཡ་དུམ་བུ་བྱེད་ཅེས། ད་མ་མ་ཤེས་ན་བྱས་ན་བསྐོར་ཡ་དུམ་བུ་བྱས་ན་སྐྲན་ནད་ཡིན་ཞེས་པ་དེ་ལྟ་བུ་ཅིག་གསུངས་པ་རེད། ད་འདིའི་སྐབས་ཀྱི་དེ་ད་སྐྲན་ནད་མ་རེད་དེ་སྨུག་པོ་དེ་བྱས་ནས་དེའི་རྐྱེན་གྱིས་བྱུང་བ་འདྲ་བོ་ཅིག་ད་དེ་འདྲ་བོ་ཅིག་མི་འགྲོ་བསམ་གྱི་འདུག་བསྐོར་ཡ་དུམ་བུ་བྱེད་ཅེས། དེ་ལའང་ཞྭ་གདུགས་ལྟར། ད་འདི་བཅོས་ཐབས་དེ་རེད། བཅོས་ཐབས་དེ་ལའང་ཞྭ་གདུགས་ལྟར་ཟེར། གོང་དུ་ཞྭ་གདུགས་གསོ་བའི་སྐབས་ལྟར། དང་པོ་བསྡུས་བར་དུ་གསོ་ཐ་མ་དེ་ནས་བཤལ་བ་དེ་གདུགས་གསོ་བཤལ་གསུམ་བྱེད་དགོས་པ་ཡིན་པ་རེད། ད་འདི་ཁོ་རང་དེ་དུག་ནད་དང་གཅིག་པ་གྱི་འཆམ་མཐུན་འདྲ་པོ་ཅིག་རེད་མ་གཏོགས་ད་འདི་དུག་དངོས་མ་རེད་བ། དུག་དངོས་མ་མིན་པ་ཡིན། དེ་འདྲ་ཡིན་དུས་དེ་ནས་ད་ཁ་ཟས་ཟེར་གྱི་དེ། བཟའ་བའི་ཚུལ་མ་ཤེས་པ། དེ་ནས་དེ་ལྟ་བུ་ཅིག་བྱུང་བ་ཡིན་དུས། དེ་ནས་ཞྭ་གདུགས་ལྟར་བཅོས་ཐབས་དེ་ཞྭ་གདུགས་དང་གཅིག་མཚུངས་བྱས་ནས་དང་པོ་བསྡུ་བར་དུ་གསོ་ཐ་མ་བཤལ་བ་གསུམ་གྱི་སྒོ་ནས་བཅོས་དགོས་པ་བསྟན་པ་ཡིན། ཚབས་ཆེ་ན་མང་སྦྱོར་གཏོང་ཟེར། ད་ཚབས་ཆེ་བ་དེ་འདྲ་དེ་ནས་མི་འཕྲོད་པའི་དེ་ཚབས་ཆེ་བ་དེ་འདྲ་ལ་ནི་དེ་ནས་རིན་ཆེན་མང་སྦྱོར་དུ་གཏོང་། ད་འདི་མང་སྦྱོར་དེ། དེ་ནས་དུག་གི་སྨན་རེད་པ་རེད་དེ། ད་འདི་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ཁ་ཟས་མ་འཕྲོད་པ་དུག་ཏུ་གྱུར་པ་རེད། ད་དུག་ཏུ་གྱུར་པ་ཡིན་དུས་དེ་ནས་དུག་གི་བཅོས་སྟངས་དང་གཅིག་མཚུངས་བྱས་ནས་དེ་ནས་མང་སྦྱོར་ཆེན་མོ་དེ་གཏོང་དགོས་གསུངས། ཡང་ན་ཐོག་མར་ཕྱི་རྒྱུད་སེ་འབྲུ་བཞི་པའམ་ད་ལི་བཞི་པ་གཏོང་། ད་སེ་འབྲུ་བཞི་པ་དང་ད་ལི་བཞི་པ་དེ་མེ་དྲོད་གསོ་བར་བྱེད་པའི་སྨན་རེད། འོ་དེ་ནས། ད་ང་རང་ཚོ་གཞུང་ནང་ལ་ལུས་ཟུངས་རྫོགས་རྒྱུ་འདྲ་བའི་ཆུ་མི་ཟིན། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་བྱས་ན་འཚོ་བྱེད་སྨན་པ་ཡིན་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་འདི་དེ་ནས་སེ་འབྲུ་བཞི་པ་དང་ད་ལི་བཞི་པ་དེ་དེ་ནས་ཟས་སྤྱོད་དྲོད་བསྟེན་སེ་འབྲུ་ད་ལི་ཤིས་ཟེར། དེ་ནི་ཕོ་ནད་གསོ་བའི་སྐབས་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་ནི་ད་དེ་ཕོ་བ་དེ་ལ་མེ་དྲོད་དུ་གསོ་དགོས་དུས། དེ་ནི་སེ་འབྲུ་གི་རིགས་དང་ད་ལི་གི་རིགས་དེ་གི་དེ་ནི་མེ་དྲོད་གསོ་དགོས་པ་ཡིན་པ་རེད། རྒྱུད་ཕྱི་མ་ནང་ལ་དེ་ནི་རྒྱལ་པོ་སེ་འབྲུ་གི་སྦྱོར་བ། དེ་ནི་རྒྱལ་པོ་རྒོད་མ་ཁ་ཡི་སྦྱོར་བ། དེ་ནས་འབངས་དེ་ད་ལིའི་སྦྱོར་བ་དེ་ལྟ་བུ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་སེ་འབྲུ་དེ་ནས་ཚངས་པའི་སྨན་གཞུང་1002་ལས་རྩ་བ་གུར་གུམ་སེ་འབྲུ་གཉིས་ལ་ཐུག་ཟེར་དེ་ལྟ་བུ་ཡིན་པ་རེད། གུར་གུམ་བདུན་དང་སེ་འབྲུ་བརྒྱད། ལྷ་ཆེན་ཚངས་པའི་སྨན་སྦྱོར་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ཚ་སེལ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་དེ། དེ་ནས་གུར་གུམ་གྱི་སྦྱོར་སྡེ་དེ་ཡིན་པ་དང་གྲང་སེལ་ཐམས་ཅད་ཀྱི་སྦྱོར་སྡེ་དེ་གཙོ་བོ་དེ་སེ་འབྲུ་ཡིན་པ། སེ་འབྲུ་ཡིན་པ་ད་དེ། དེ་ནས་སྔོན་མ་རིགས་བཞི་གི་དེ་འཕགས་ཡུལ་གྱི་རིགས་བཞི་གི་གསོ་དཔྱད་ཀྱི་གཞུང་དེ་ཚོ་ནང་ལ་ད་དེ་གཙོ་བོ་དེ་ཚ་སེལ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་གུར་གུམ་གྱི་སྦྱོར་བ་དང་གྲང་སེལ་ཐམས་ཅད་ཀྱི་རྒྱལ་པོ་སྦྱོར་བ་དེ་དེ་ནས་སེ་འབྲུ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ད་འདི་ང་རང་ཚོ་སེ་འབྲུ་བཞི་པ་དང་ད་ལི་བཞི་པ་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་གཙོ་བོ་དེ་དེ་ནས་ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་དེ་ནས་དྭངས་སྙིགས་དེ་ཚུལ་བཞིན་དུ་ཕྱེ་མ་ཐུབ་པ་གྱུར་ནས། ཨ་ནི་དྭངས་སྙིགས་འདྲེས་པ་དེ་དེ་ནས་དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་དུ་ཤོར་ནས་དེ་ནས་ཞ་དུག་དེ་འཆམ་མཐུན་འདྲ་པོ་ཅིག་དེ་ལྟ་བུ་གྱུར་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་ང་རང་ཚོ་ད་འདི་ཚོ་གི་རྩ་བ་འདྲ་པོ་ཅིག་ག་ལ་ཐུག་འདུག་རྩ་བ་འདྲ་པོ་དེ་ད་ཕོ་བའི་མེ་དྲོད་དེ་གི་བྱེད་ལས་ཚུལ་བཞིན་དུ་བྱེད་མ་ཐུབ་པ་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་ད་དེ་ནད་གང་དང་གང་ཡིན་ན་ད་དེ་གི་དེ་ན་དེའི་བཅོས་ཐབས་དེ་གི་ཐོག་ལ་ཡང་དེ་ནས་ནད་ཀྱི་རྩ་བ་འདྲ་པོ་དེ་གཞི་འདྲ་པོ་ཅིག་འཚོལ་དགོས་དུས། དེ་ནས་འདི་རྩ་བ་དེ་དེ་ནས་ཕོ་བའི་མེ་དྲོད་ཉམས་ནས་དེའི་ཟས་དེ་དྭངས་སྙིགས་ཡག་པོ་ཅིག་ཕྱེ་མ་ཐུབ་ནས་ཨ་ནི་དྭངས་མ་སྦྱོར་བའི་ལམ་དུ་ལ་སྙིགས་མ་ཤོར་བ་དེ་ལྟ་བུ་ཅིག་གྱུར་པའི་དུག་ལྟ་བུ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནས་རྒྱུད་ནང་ལ། དུག་རྩ་མ་བྱུང་སློག་མ་སྐྱེ་ཤོར་འདྲ་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས། མ་ཞུ་གི་གསོ་དཔྱད་དེ་ལ་ད་གཙོ་བོ་དེ་ཕོ་བའི་མེ་དྲོད་དེ་གསོ་རྒྱུ་དེ་གལ་ཆེན་པོ་ཡིན་དུས། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རྒྱུད་ཀྱི་དགོངས་པ་དང་མཐུན་པ་བྱས་ནས་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། ཐོག་མར་ཆོས་སྤྱོད་ཀྱི་སེམས་སྒྲུབ་བཞེས་པའང་ད་ལས་བཞེས་པ་གཏོང་སྟེ་དེ་ནས་འཕོ་བའི་མེ་དྲོད་དུ་གསོལ། དེ་ནས་ཐོ་རངས། ད་ལས་བཞེས་པ་གཏོང་བྱེད། དེ་ནས་ཐོ་རངས་སྤོས་དཀར་ཕག་ཁྲག་ལྟ་བུ་བཞུ་བ་དང་གསོལ་ལ་འོ་མའི་ནང་ལན་ཚྭ་བཏབ་པ་བཏགས་གྲོལ་དུ་གཏོང་། ད་འདི་ཚུར་བསྡུ་བའི་བཞོ། ད་དང་པོ་དེ། ད་ལྟ་གོང་དུ་ལ་བཞའ་བདུག་ལྟར་བདུག་གསོལ་བྱ་གསུམ་བྱེད་དགོས་གསུང་གོ་ར་བ། ད་དང་པོ་དེ་ཚུར་བསྡུ་དགོས་པ་ཡིན། ད་བསྡུ་བ་དེ་ལ་ད་ལྟ་གོང་གི་དེ་ནང་ལ་དེ་ནས་ག་རེ་ཟེར་གི་རེད་དེ། མཐོང་ཆེན་25་འདྲ་པོ་དེ་ཚོ་གི་བསྡུ་གི་ཡོད་པ་རེད། ད་རེས་འདི་བསྡུ་ཐབས་དེ་ལྟ་བུ་ཅིག་མིན་པ་རེད། འོ་དེ་འདྲའི་བསྡུ་ཐབས་དེ་མིན་པ་ཡིན་དུས། དེ་ནས་ཐོ་རངས་སྤོས་དཀར་བྱས། དེ་ནས་ཕག་ཁྲག་བྱས། དེ་ནས་ལྟ་བུ་བཞུ་བ་དང་གསོལ་ལ་འོ་མའི་ནང་ལན་ཚྭ་བཏབ་པ་བཏགས་གྲོལ་དུ་གཏོང་ཟེར། འོ་དེ་ནས་ཐོ་རངས་ལ་སྨན་གཅིག་གཏོང་། སྲོད་ལ་སྨན་གཅིག་གཏོང་། འོ་དེ་ནས་བཏགས་གྲོལ་དུ་གཏོང་གསུངས་པ་རེད། ད་ཐོ་རངས་ཟེར་གོང་དུས་ད་ང་རང་ཚོ་དེང་སང་འདྲ་པོ་ཡིན་ན་ཆུ་ཚོད་དེ་ནས་ལྔ་པ་དྲུག་པ་འདྲ་པོ་དེ་འདྲས། ད་དངོས་གནས་སྔོན་མ་གི་ཐོ་རངས་ཀྱི་དུས་ཚོད་འཛིན་པ་འདྲ་པོ་ཡིན་ན་ཐོ་རངས་བྱ་སྐད་དང་པོ་འཚེར་ཡོང་དུས་ད་ཐོ་རངས་ཀྱི་དེ་དུས་ངོས་འཛིན་བྱེད་དགོས་པ་ཡིན་པ་རེད། ད་ཐོ་རངས་ཀྱི་དུས་སོགས་ལ་དེ་ནས་སྤོས་དཀར་བྱས། ད་སྤོས་དཀར་དེ་ཆུ་སེར་གྱི་འཇོམས་པར་བྱེད་པའི་གཉེན་པོ་ཡིན་པ་རེད། ཕག་ཁྲག་དུག་དང་སྨུག་པོ་བྱེར་བ་སྡུད་ཟེར། དེ་ནི་ཕག་ཁྲག་དེ་གི་དུག་དང་སྨུག་པོ་དེ་ཚོ་བྱེར་བསྡད་པ་ཐམས་ཅད་ཚུར་བསྡུ་བར་བྱེད་པའི་དེ་ནི་སྒོས་ཀྱི་གཉེན་པོ་ཡིན་པ་རེད། ལྟ་བུའི་གློ་འཇུ་ཁྲག་སྐྱུ་བད་ཀན། ལྟ་བུའི་གློ་བསྐོལ་ཁྲག་འཇུ་བད་ཀན་སྐྱུ་ཞེས་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ལྟ་བུ་དང་བཞུ་བ་དང་། ད་ཐོ་རངས་ཀྱི་དུས་སོགས་ལ་སྤོས་དཀར་དང་། ཕག་ཁྲག་ལྟ་བུ་གསུམ་བཞུ་བ་དེ་བྱས། ད་ས་སྲོད་པའི་དུས་སོགས་ད་ང་རང་ཚོ་དུས་ཚོད་12་ཀྱི་ནང་ནས་སྲོད་འཁོར་ཕག་ཟེར། སྲོད་འཁོར་ཕག་ཟེར་ནས་ད་ས་གཞི་ཐམས་ཅད་དེ་དེ་ནས་ཉི་མ་གི་མདངས་འདྲ་པོ་ཅིག་མེད་པ་བྱས་ནས་ས་གཞི་ཐམས་ཅད་དེ་ནག་པོ་ནག་ཆུང་ཆགས་འགྲོ་བའི་དུས་དེ་འདྲ་པོ་ཅིག་ལ་སྲོད་འཁོར་ཕག་གི་དུས་ཞེས་བརྗོད་པ་ཡིན་པ་རེད། འོ་ད་ས་སྲོད་འགྲོ་བའི་དུས་སོགས་ལ་དེ་ནས་འོ་མའི་གི་ནང་ལ་ལན་ཚྭ་ཞེས་ང་རང་ཚོ་འདེབས་རྩ་དེ་བཏབ། ས་སྲོད་འགྲོ་བའི་སྲོད་ཀྱི་དུས་སོགས་ལ་དེ་ནས་འོ་མའི་ནང་ལ་ང་རང་ཚོ་ལན་ཚྭ་དུས་རྒྱུན་འདེབས་རྩ་དེ་བཏབ་ནས་དེ་ཉིད་བཏགས་གྲོལ་དུ་གཏོང་། ད་བཏགས་གྲོལ་གཏོང་ཟེར་ནས་ཐོ་རངས་ཀྱི་དུས་སོགས་ལ་དེ་ནས་སྤོས་དཀར་གསུམ་པ་དེ་བྱས། དེ་ནས་ས་སྲོད་པའི་དུས་སུ་འོ་མ་ལན་ཚྭ་འདེབས་པ་དང་དེ་ཉིད་རྒྱབ་བསྣོལ་ནས་གཏོང་བ་དེ་ལ་བཏགས་གྲོལ་དུ་གཏོང་ཞེས་པ། ད་འདི་ཉིད་དེ་ལྟ་བུ་བྱེད་དགོས་པ་དེ། དེ་ནས་ད་ཁ་ཟས་མ་འཕྲོད་པ་དེ་ཚོ་ཐམས་ཅད་དེ་དུག་ལྟར་དུ་བཞའ་དུག་ལྟར་དུ་བཅོས་དགོས་པའི་དང་པོ་བསྡུ་བ་གི་ཐབས་དེ་དེ་ལྟ་བུ་ཅན་ཡིན་པ་རེད། འོ་དེ་བྱས་ད་དང་པོ་བསྡུ་བའི་ཐབས་བྱས། ད་འདུས་རྟགས་ཁོང་པ་སྙོམས། ད་འདུས་པའི་རྟགས་སུ་དེ་ནས་ཁོང་པ་དེ་སྙོམས་ཟེར་གྱི་དེ་ད་འདི་དེ་ལྟ་བུ་ཅན། ད་ཁོང་པ་སྙོམས་ཟེར་གྱི་དེ་སྤྲོ་བ་ཆོས་ཀྱི་གཞི་བླུགས་པའི་དོན་དེ་ལྟ་བུ་ཅན། འོ་དེ་ལྟ་བུ་ཅན་ཡིན་པ་རེད། དེ་ཡིན་དུས་ཟླ་ཟེར་ལས་ཁོང་སྙོམས་པ་ནི་སྤྲོ་བ་ཆོས་ཀྱི་གཞི་བླུགས་པའོ་ཟེར། ད་ཁོང་སྙོམས་ཟེར་གྱི་དེ་ཁོང་སྙོམས་ཟེར་གྱི་དེ་ད་གཞི་བླུགས་པར་གྱུར་པ། འོ་དེ་འདྲ་ཡོང་དུས་ཁོང་སྙོམས་པ་ནི་སྤྲོ་བ་ཆོས་ཀྱི་གཞི་བླུགས་པའོ་ཟེར། དེ་ནས་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གི་འགྲེལ་པ་ཟླ་ཟེར་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་བཞིན་དུ་དེ་ནས་ཞེ་ཆེན་དྲུང་ཡིག་གི་བསྟན་འཛིན་རྒྱ་མཚོ་གིས་མཛད་པའི་མངོན་བརྗོད་ལེགས་བཤད་གསེར་གྱི་ལྡེ་མིག་ནང་ལ་སྙོམས་པ་དང་ནི་ཁོང་སྙོམས་པ་གཞི་བླུགས་གཞི་སྙོམས་གཞི་ཤུལ་མིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། རྒྱུ་མཚན་དེའི་ཆེད་དུ་ཁོང་པ་སྙོམས་ཟེར་རྒྱུ་དེ་དེ་ནས་གཞི་བླུགས་པར་གྱུར་པའི་གཞི་བླུགས་པར་གྱུར་པ་བྱ་བའི་ལས་ལ་འཇུག་སྙིང་མི་སྤྲོ་བ་གཞི་བླུགས་པར་གྱུར་པའི་དོན་དེ་འདྲ་བོ་ཅིག་ལ་དེ་ནི་ཁོང་པ་སྙོམས་ཟེར། ཁོང་སྙོམས་ཟེར་རྒྱུ་དེ་ད་དེ་ཡིན་པ་རེད། འོ་དེ་ཡིན་དུས་དེ་ནས་འདུས་རྟགས་དེ་ཁོང་པ་སྙོམས། ལུས་ལྗིད་ཅིང་མཆིལ་སྣབས་མང་ཟེར། ད་ལུས་དེ་ལྗིད་ཀྱི་རྣམ་པ་ལྟ་བུ་ཅིག་དེ་ནས་བྱ་བ་ལ་འཇུག་སྙིང་མི་སྤྲོ་བ། དེ་ནས་མགོ་འཚེར་བར་གྱུར་པ་དེ་ལ་ལུས་ལྕི་ཞིང་ཟེར། ད་ལུས་ཀྱི་ལྗིད་ཀྱི་རྣམ་པ་ལྟ་བུ། དེ་ནས་མཆིལ་མ་དང་ངར་སྣབས་དེ་ཚོ་མང་པོ་འབྱུང་བ་ཡིན་པ། ཁ་ཟས་མི་ལེན་པའི་སྐབས་ཟེར། ད་ཁ་ཟས་མི་ལེན་པ་ཟེར་གོང་དུས་དེ་ནས་ཁ་ཟས་དེ་ཟ་ཚར་འགྲོ་དུས་དེ་བདེ་པོ་གཙང་ཉེན་མེད་པ། ཡང་ན་མར་མཐོ་དོ་ལ་བཤའ་བ་ལྟ་བུ། ཡང་ན་གྱེན་དོ་ལ་ཡར་བཤུག་པ་ལྟ་བུ། འོ་དེ་ལྟ་བུ་བྱེད་པ་ཁ་ཟས་མི་ལེན་ཟེར་གོ་དེ། ད་ཁ་ཟས་ཕོ་བ་ནང་ལ་དེ་འཇུ་མི་ཐུབ་པ། ཡང་ན་ཡར་གྱེན་དོ་ལ་སྐྱུག་པ། ཡང་ན་མར་མཐོ་དོ་ལ་བཤའ་བ། འོ་དེ་ལྟ་བུ་དེ་ལ་ཁ་ཟས་མི་ལེན་པའི་སྐབས་བྱེད། འོ་ད་དེ་འདྲ་ཅིག་ཡོང་དུས་དེ་འདུས་པའི་རྟགས་ཡིན་པ་རེད། ནད་དེ་ལུས་ལ་བྱེར་བསྡད་པ་དེ་ཚོ་དེ་ནས་ཚུར་བསྡུ་ཐུབ་པའི་རྟགས། ད་ག་རེ་བསྡུ་དགོས་པ་རེད། ད་ལྟ་དྭངས་མ་རྒྱུ་བའི་ལམ་དུ་ལ་སྙིགས་མ་དེ་ཤོར་སོང་ནས་ད་ལུས་པོ་ལ་གནོད་བསྡད་པ་དེ་འདྲ་པོ་ཅིག་དུག་ལྟ་བུ་ཅིག་གི་ནུས་པ་དེ་བྱུང་བ་ཡིན་དུས་འདི་ལ་དེ་ནི་བྱུར་དུག་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་དུག་དེ་ལུས་ལ་བྱེར་བསྡད་པ་དེ་ཚོ་ཐམས་ཅད་དེ་ཚུར་བསྡུ་ནས། ད་བསྡུ་གཞོམ་བསྲེག་གསུམ་དེ། བསྡུ་གསོད་གཞོམ་གསུམ་དེ་བྱེད་དགོས་པའི་དུས་ད་དང་པོ་བསྡུ་ཡི་ཐབས་དེ་དེ་ཡིན་པ་རེད། ཁ་ཟས་མི་ལེན་པའི་སྐབས་ད་དེ་གཉེན་པོ་དེ་དེ་ནི་འདུས་པའི་རྟགས་ཡིན་པ་རེད། འདུས་པའི་རྟགས་དེ་ལྟ་བུ་ཅིག་བྱུང་བའི་དུས་སུ་ལ་ནི་ད་གཉེན་པོ་དེ་ད་བསྲེག་པའི་ཐབས་དངོས་གཞི་དེ་བསྡུ་བསྲེག་འོ་ད་འདི་བསྲེག་པའི་ཐབས། ད་བསྲེག་ཟེར་ནི་ད་ནད་དེ་གཉན་གྱི་སྐབས་འདྲ་པོ་ཅིག་སྲིན་བུ་འདྲ་པོ་དེ་འདྲས་ད་འདི་ནང་ལ་ཡོད་མ་རེད་དེ། ཡིན་ནའི་ད་འདི་བསྲེག་ཟེར་རྒྱུ་དེ་ནད་ཀྱི་ཟུག་རྔུ་གི་དབལ་ལྟ་བུ་དེ་དེ་ནས་མར་ཞི་བར་བྱེད་པའི་ཐབས་དེ་ལ་བསྲེག་ཞེས་བརྗོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་དངོས་གཞི་དེ་བསྲེག་པའི་སྨན་དེ་མན་རྒྱུད་མགོས་བམ་15དང་། ད་སྔ་མན་ངག་རྒྱུད་ཀྱི་མགོས་བམ་15དང་། དེ་ནས་བོང་དཀར་11དེ་ལྟག་སྤྲོད་ཀྱིས་གཏོང་ལ་ཟེར། ད་དེ་གཉིས་སྔ་དྲོ་འདྲ་པོ་མགོས་བམ་15དེ་གཏོང་ན། དེ་ནས་ཕྱི་དྲོ་འདྲ་པོ་དེ་བོང་དཀར་11དེ་དེ་གཉིས་རྒྱབ་བསྣོན་ནས་གཏོང་བ་དེ་ལ་ད་ལྟག་པ་སྤྲོད་པའི་ལྟག་སྤྲོད་ཀྱིས་གཏོང་། ལྟག་སྤྲོད་ཀྱིས་གཏོང་ལ་ཅེས། གང་ཉེའི་གནས་ནས་ད་དེ་ད་ལྟ་མན་རྒྱུད་མགོས་བམ་15དང་བོང་དཀར་10པ་དེ་གཉིས་ལྟག་སྤྲོད་བྱས་ནས་དེ་བསྲེག་བསྲེག་ཚར་བའི་རྗེས་སུ་ད་ནད་རོ་དེ་མར་མཐའ་དོ་ལ་མཐོ་དོ་ལ། དེ་ནས་ཡར་གྱེན་དུ་བཤུག་པའམ་ཡང་མར་མཐོ་དོ། དེ་ནས་བཤའ་བ་གི་ཐབས་ལ་བརྟེན་ནས་དག་པར་གཞོམ་དགོས་པ་ཡིན་པ་རེད། ད་དག་པར་གྱིས་གཞོམ་དགོས་པ་ཡིན་པ་རེད། གང་ཉེའི་གནས་ནས་ཟེར་གོང་དུ་ད་གང་ཉེའི་གནས་ནས་ཟེར་གོང་དུ་ཕོ་བ་ལ་གནས་པ་ཞེས་བྱ་བ་བྱུང་ན་ཤུགས་གཏོང་། འོ་བད་ཀན་ཤུགས་ལས་མི་འདའ་ཟེར་གསུངས་ཡོད་པ་རེད་བ། འོ་དེ་ནས་རྒྱུ་མ་དང་ལོང་ཀ་གི་གནས་སུ་ཞེས་བྱ་བ་བྱུང་བ་དེ་དང་དེ་ནང་ལ་ད་འདི་ཚོ་མར་བཤལ་གྱིས་གཏོང་། འོ་དེ་ད་དེ་ལྟ་བུ་གི་གང་ཉེའི་ལམ་ཟེར་གོང་དུ་ད་གང་དང་ཉེ་བའི་གནས་ནས་ཡར་དེ་ནས་མིད་པ་དང་ཉེ་བ་ཞེས་བྱ་བ་དེ་འདྲ་བུ་ཉེ་ན་ནི་ཤུགས་ཀྱིས་དྲངས། མར་དེ་ནས་བཤང་དེ་ནས་ལོང་དང་བཤང་ལམ་དང་དེ་ཚོ་དེ་ནས་མར་ཉེ་བྱ་བ་དེ་འདྲ་བྱུང་ན་ནི་བཤལ་གྱིས་གཞོམ། འོ་དེ་ལྟ་བུ་གི་གང་ཉེའི་ལམ་ཟེར་དེ་ལྟ་བུ་གི་གང་ཉེའི་གནས་ནས་ཤུགས་བཤལ་གྱིས་གཞོམ་པའམ་ཟེར། ཤུགས་བཤལ་གྱིས་གཞོམ་པའམ་ཟེར་གོང་དུ་ད་གཞོམ་ཟེར་རྒྱུ་དེ་དག་པར་བྱ་བ་ནད་རོ་དེ་མར་བཀྲུ་བར་བྱེད་པའི་ཐབས་ལྟ་བུ་དེ་འདྲ། ང་རང་ཚོ་དཔེར་ན་ཁ་རྒྱུན་ལ་དེ་ནས་སྡིག་པ་གཞོམ་ཟེར་དེ་འདྲ་གྱི་དག་པར་བྱེད་པའི་ཐབས་དེ་ལྟ་བུ་ཅིག་ལ་གོ་དགོས། གཞོམ་པའམ། འདུས་རྟགས་བྱུང་འཕྲལ། ད་འདུས་པའི་རྟགས་དེ་གོང་དུ་བཤད་པ་ལྟ་བུ་དེ་འདྲ་གྱི་སྟེང་དུ་མཆིལ་སྣབས་མང་ཁ་ཟས་མི་ལེན། འོ་ཁོང་པ་སྙོམས་ཟེར་ད་དེ་ལྟ་བུ་གྱི་འདུས་རྟགས་བྱུང་འཕྲལ། བྱུང་འཕྲལ་གཞོམ་བསྲེག་ཆིག་དྲིལ་བྱས་ཀྱང་ཆོག་ཟེར། གཞོམ་པ་དང་བསྲེག་པ་དང་། འོ་དེ་གཉིས་ཆིག་དྲིལ་བྱས་ནས་དེ་ནི་བྱས་ཀྱང་ཆོག་རེད་གསུངས། གཞོམ་བསྲེག་ཆིག་དྲིལ་ཟེར་བ་ད་གཅིག་གི་དེ་སྨན་དེ་ལོགས་ཀ་ལོགས་ཀ་གཏོང་མི་དགོས་པ་བྱས། སྨན་དེ་གཅིག་བཏང་ན་གཞོམ་བསྲེག་ཆིག་དྲིལ་བྱས་ཀྱང་ཆོག་ཟེར། ད་དཔེར་ན་མང་སྦྱོར་ཆེན་པོ་རིན་ཆེན་མང་སྦྱོར་ཆེན་མོ་འདྲ་པོ་དང་རིན་ཆེན་རིལ་ནག་ཆེན་མོ་འདྲ་པོ་དེ་འདྲས་མར་བཏང་ནས་ཨ་ནི་བསྲེག་གཞོམ་ཆིག་དྲིལ་བྱས་ཀྱང་ཆོག་གི་རེད་གསུངས། འདུས་རྟགས་བྱུང་འཕྲལ་གཞོམ་བསྲེག་ཆིག་དྲིལ་བྱས་ཀྱང་ཆོག་ཟེར། ད་དེ་ལྟ་བུ་ཅིག་གོང་གི་མན་རྒྱུད་མགོས་བམ་15དང་བོང་དཀར་12ལྟག་སྤྲོད་གཏོང་བའམ་ད་དེ་འདྲའི་གཞོམ་བསྲེག་ཆིག་དྲིལ་བྱས་ཀྱང་ཆོག་གི་རེད་གསུངས། ད་དུག་ནད་སྤྱི་ལ་དཔའ་བོ་25ཟེར། ད་དུག་ནད་སྤྱི་ལ་ཟེར་གོང་དུ་དེ་ནས་སྦྱར་དང་བྱུག་པ་གི་དུག་ནད་སྤྱི་ལ་སྦྱར་དུག་དང་བྱུག་དུག་དུག་ནད་སྤྱི་ལ། ད་འདི་ལ་དུག་ནད་ལ་ནང་གསེས་སུ་རིགས་མི་འདྲ་བ་གསུམ་ཡོད་པ། དུག་ལ་སྦྱར་དུག་བྱུག་དུག་དངོས་དང་གསུམ་ཟེར། འོ་ད་སྦྱར་བའི་དུག་དང་བྱུག་པའི་དུག་དང་དུག་དངོས། ད་དུག་དངོས་ཟེར་གོང་དུ་དེ་ནས་ད་ང་རང་ཚོ་བོང་ང་གི་དུག་འདྲ་པོ་དེ་ཚོ་ཐམས་ཅད་ལ་དུག་དངོས་ཡིན་པ་རེད། དེ་འདྲ་ཡིན་དུས་ད་དུག་ནད་སྤྱི་ལ་ཟེར་ཏེ་སྦྱར་དུག་དང་བྱུག་དུག་དང་དུག་དངོས། འོ་དེ་གསུམ་དེ་རིགས་དེ་ལ་དེ་ནས་དཔའ་བོ་25ཟེར། ད་དཔའ་བོ་25དེ་ཁ་སང་གོང་དུ་ཞུས་པ་ལྟ་བུ་དེ་གི་མཛད་པ་ཡིན་པ། འོ་འུག་པ་ཆོས་སེང་གི་ལུགས། འོ་དེ་དཔའ་བོ་25དེ་བོད་སྨན་མཁས་པ་མི་དགོས་ཡ་ཅག་མཁས་མཆོག་འུག་པ་ཆོས་སེང་གིས་མཛད་པ་ཡིན་པས། དེ་ནས་ད་འདི་འོག་པ་ཆོས་སེང་གི་མཛད་པ་པོ་རེད་ཟེར་ནས་གསུང་མཁན་དེ་སུ་རེད་ཟེར་ན། དེ་ནས་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་མཛད་པའི་འདུལ་བ་བཤེས་སྨན། དེ་ནས་ཟླ་བའི་བདུད་རྩི་ཟེར་གྱི་དེ་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། དཔའ་བོ་དཀར་སེར་ཡུང་བ་སེར། གསེར་མདོག་ཤེལ་ཤིང་ཤུ་རུ་ར། སེར་འབྲུག་པི་ལིང་བ་ཤ་ཀ། རུ་རྟ་སྲུང་མའི་སེ་གོལ་ཤིང་། བྱེ་ཐང་ལུང་སྟོང་མ་རུ་རྩེ། ཧ་བོ་བོན་པོ་རེ་རལ་པ། བྱི་རུ་ཡུག་ཤིང་ཀོ་བཞི་ལ། ཕག་ཁྲ་ཧོང་ལེན་བོང་ང་དཀར། བྱེའུ་ལ་ཕུག་ལྕེ་25། ཡུང་གཉིས་ཁུ་དཀར་ཞོ་ཙམ་བཅས། འདམ་ཏོག་རིལ་བུ་སྲན་ཙམ་བཅས། སུམ་ལྔ་བདུན་གསུམ་མེ་ཚབ་བློན། ཚ་དུག་ལས་ཀྱང་ཞ་དུག་དང་། ཤ་དུག་ལས་ཀྱང་གཡའ་གཟེར་འཇོམས། གྲང་དུག་ལས་ཀྱང་རླུང་སྟོབས་དང་། གཉན་དུག་སྲིན་བལ་གཡོན་གཟེར་འཇོམས། མདོར་ན་ཞ་དུག་བྱུག་པའི་དུག། དངོས་དུག་ཟས་དུག་ཀུན་ལ་མཆོག། ཡུན་རིང་སྣོད་དུ་རྒྱས་པ་ལ། ཐ་ནུ་བ་ཀྱང་ཆུང་འདོད་པས། ཁཎྜ་ཆ་བདུན་སྨན་ཆ་གཉིས། བཞའ་བའི་གཞུང་ན་མེ་ཏིང་ཐོན། ཡིད་བཞིན་འགྲོ་འདུག་གང་ལ་ཡང་། རིལ་བུ་བཅུ་དང་མ་འདྲ་ན། དུག་གི་སྲོག་དང་བྲལ་དོགས་མེད། འོག་པ་ཆོས་སེང་ཁྱད་ཆོས་ཡིན་ཟེར། འོ་ད་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་དེ་ལྟ་བུ་ཅིག་གསུངས་འདུག། ད་རུང་དེ་ནས་མན་ངག་བདུད་རྩིའི་རོལ་མཚོ་ནང་ལ། དེ་སྡེ་དགེ་བླ་མའི་རིན་ཆེན་འོད་ཟེར་གྱིས་མཛད་པའི་མན་ངག་བདུད་རྩིའི་རོལ་མཚོ་ནང་ལ་དེ་དང་ཆ་མཐུན་ཅིག་གསུངས་འདུག། ད་འདི་ཚོ་ཚང་མ་ཐམས་ཅད་ཀློག་མི་དགོས་པ་བྱས། དེ་ནས་ཁྱེད་རྣམ་པ་གིས་ཞོར་དུ་གཟིགས་ཙེ་གཟིགས་ཙེ་བྱས། ད་མདོར་བསྡུས་ནས་བཤད་ན། དེ་ནས་བོད་སྨན་མཁས་པ་མི་དགུ་གི་ནང་ནས་འོག་པ་ཆོས་ཀྱི་སེང་གེ་ཟེར་རྒྱུ་དེ་གིས་མཛད་པ་ཡིན་པ་རེད། ད་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དེ་ནས་བླ་ཡི་སྨན་པ་ཆེན་པོ་བོད་སྨན་མཁས་པ་མི་དགུ་གི་ཡ་གྱལ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདི་དེ་ནས་དུག་ནད་སྤྱི་ལ་ད་འདི་གི་གཉེན་པོ་དེ་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་དུག་ནད་སྤྱི་ལ་དཔའ་བོ་25ཟེར། འོ་དེ་དཔའ་བོ་25དེ་འོག་པ་ཆོས་སེང་གིས་མཛད་པ་བྱས། སོ་མི་13བྱས། ད་སོ་མི་13དེ་སུས་མཛད་པ་ད་ལྟ་དེ་ནས་ཤེས་མ་སོང་། དེ་བཞིན་དུ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་སེང་གེ་གསུང་སྒྲོས་ཉུང་མའི་ཁུ་བ་འཕོ་བ་དང་། ད་སེང་གེ་གསུང་སྒྲོས་དེ་འདི་ནང་ལ་ཞུ་མི་དགོས་པ་བྱས། དེ་གཤམ་ནང་ལ་དེ་ནས་ཟུར་ལུགས་གསུང་སྒྲོས་ཀྱི་རིགས་དེ་ཕྱོགས་གཅིག་ཏུ་བསྡེབས་ནས་དེ་དུས་མ་ཞུ་གི་ཡིན། འོ་དེ་འདྲ་ཡིན་དུས་སེང་གེ་གསུང་སྒྲོས་ཟེར། ད་འདི་སྨན་གསུམ་གསུམ་ལས་མེད་པ་དེ་འདྲ་གི་དེ་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་དེ་ནས་གསུང་སྒྲོས་ཀྱི་རིགས་ཟེར། སེང་གེ་གསུང་སྒྲོས། རྒྱ་སྟག་གསུང་སྒྲོས། སྟག་མོ་གསུང་སྒྲོས། གླང་ཆེན་གསུང་སྒྲོས་ཟེར། ད་སྨན་གསུམ་གསུམ་ལས་མེད་པ་དེ་འདྲ་གི་སྨན་དེ་ཚོ་ཡོད་རེད། འོ་ད་དེ་ཚོ་གི་དེ་ནས་སྦྱོར་སྡེ་དེ་འདྲ་གི་ད་མིང་ཡིན་པ་རེད། ད་ཉུང་མའི་ཁུ་བའི་འཕོ་བ་ཟེར་གོ་འདུག། ད་ཉུང་མ་དེ་ག་རེ་རེད་ཟེར་ན། དེ་ནས་ཡང་ཉུང་མ་ལོ་9ལོན་པ་དེ་འདྲ་གི། ད་བྱུང་ན་ཉུང་མ་ལོ་9ལོན་པ་གི་ཁེན་གྲབས་བྱས་ཡོད་པ་དེ་འདྲ་བོ་ཅིག་དགོས་ཡོད་པ་རེད། དེ་ལྟར་མ་བྱུང་ནའང་ཉུང་མའི་གི་སོན་དེ་ཉུང་སོན་ལོ་9ལོན་པ་གི་དེ་ཡང་འགྲིག་གི་ཡོད་པ་རེད། ཨེ་ནི་དེ་ལྟ་བུ་ཅིག་མ་བྱུང་ན་ཉུང་མ་ལོ་2ཙམ་3ཙམ་དེ་འདྲའི་ལོན་སོང་བ་དེ་འདྲའི་གི་ཉུང་མ་རྙིང་པ་གི། ད་ཉུང་མ་རྙིང་པ་དེ་འདྲའི་གི་དེ་ནི་ཁུ་བ་དེ་གི་སྦྱར་དུག་དང་གྱུར་དུག་དང་དུག་ནད་ཐམས་ཅད་ཕྱིར་འཇོམས་པར་བྱེད་པའི་གཉེན་པོ་དེ་ལྟ་བུ་ཅིག་ཡིན་དུས། དེའི་སྨན་རྟ་དེ་གི་ཁུ་བ་གི་འཕོ་ན་དུག་རིགས་ཐམས་ཅད་ཀྱི་གཉེན་པོ་བླ་ན་མེད་པ་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཡིན་པར་གསུངས་པ་དེ་ལྟ་བུ་ཅིག་ཡིན་པ་རེད། ཉུང་མའི་ཁུ་བའི་འཕོ་བ་དང་། རླུང་ཐབས་དང་བསྡོངས་པ་དང་། མ་ཞུ་དུག་ཐབས་བྱུང་བ་རྣམས་གོང་དུ་སོ་སོའི་སྐབས་དུ་བཤད་པ་ལྟར་བཅོས་ཀྱི། ད་འདི་ལ་བླ་གཉན་གྱི་གདོན་འདུས་ནད་ཟེར་རྒྱུ་དེ་རེད་བ། བླ་གཉན་ཟེར་རྒྱུ་དེ་སྔ་མ་སྔ་མའི་ནད་དེ་མ་ཞི་བའི་ཁར་ཕྱི་མ་གཞན་ཞིག་གི་དེ་ནས་གདོན་ཟླ་བྱུང་བ་དེ་ལ་བླ་གཉན་གྱི་ནད་ཞེས་བརྗོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་འདིའི་སྟེང་དུ་ལ་འདི་ཁ་ཟས་མ་འཕྲོད་པ་གི་སྟེང་དུ་ལ་དེ་ནས་རླུང་ཐབས་དང་བསྡོངས་པ་བྱུང་བ་དང་། མ་ཞུ་དུག་ཐབས་འདྲ་བ་དེ་འདྲ་བྱུང་ན་དེ་ནས་གོང་དུ་སོ་སོའི་སྐབས་སུ་བཤད་པ་ལྟར་བཅོས་བྱས། རླུང་ཐབས་བསྡོངས་བྱུང་ན་རླུང་ཐབས་ཀྱི་སྐབས་ལྟར་བཅོས་དང་རིམ་གྲོ་བྱེད་དགོས་པ་དང་། མ་ཞུ་དུག་ཐབས་ཀྱི་རྟགས་བྱུང་ན་མ་ཞུ་བའི་སྐབས་སུ་དེ་ནས་བཤད་པ་ལྟར་སོ་སོའི་སྐབས་སུ་བཤད་པ་ལྟར་བཅོས་དགོས་པ་རེད་གསུངས། འོ་དེ་ལྟར་ཞལ་འཕངས་པ་ཡིན་པ་རེད། མ་ཞུ་དུག་ཐབས་བྱུང་བ་ན་གོང་དུ་སོ་སོའི་སྐབས་སུ་བཤད་པ་ལྟར་བཅོས་བྱས། ཁྱད་པར་མ་ཞུ་དུག་ཐབས་ལ། ད་མ་ཞུ་དུག་ཐབས་ཟེར་གོང་དུ་ད་འདིའི་སྐབས་ཀྱི་དུག་ཐབས་ཟེར་གོང་དུ། དུག་དང་ཆ་འདྲ་བ་དེ་འདྲ་གི་དུག་དང་ཆ་འདྲ་བ་ནད་རྟགས་བྱུང་བ་དེ་ལ་དེ་ནས་མ་ཞུ་དུག་ཐབས་ཞེས་བརྗོད་པ་ཡིན་པ་རེད། འོ་ད་འདིའི་སྐབས་ཀྱི་ཐབས་ག་ས་ཞོག་ཐབས་ཟེར་རྒྱུ་དེ། ཐབས་ཟེར་རྒྱུ་དེ་ཐབས་དང་ཤེས་རབ་གཉིས་ཀྱི་ཐབས་དེ་ངོས་མི་འཛིན། འདིའི་སྐབས་ཀྱི་ཐབས་ཞེས་པ་དེ་ནི་འདྲ་བའི་ཆ་དེ་ལྟ་བུ་ཅིག་ལ་དེ་ནི་གོ་དགོས་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནས་གོང་མའི་དཀོན་མཆོག་འཕན་དར་གྱིས་མཛད་པའི་དེ་ནས་པོད་དམར་ཡིད་བཞིན་ནོར་བུ་ནང་ལ། ཐབས་ནི་འབྲེལ་བའི་ཆ་ལའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་བླང་ཐབས་ཟེར་རྒྱུ་དེ། དེ་ནས་བྱེད་པ་གི་ཐབས་དེ་དང་། འདུག་ཐབས་བྱེད་པ་གི་ཐབས་དེ་དང་། གྲོང་ཐབས་བྱེད་པ་གི་ཐབས་དེ་དང་། འོ་ད་ལྟ་འདི་ཚོ་གི་རིགས་དེ་རིང་ཐབས་བྱེད་པ་གི་ཐབས་དེ་དང་། དེ་ཚོ་ཐམས་ཅད་དེ་འབྲེལ་བའི་ཆ་ལ་གོ་དགོས་པ་དེ་ལྟ་བུ་ཅིག་ཡིན་པ་རེད། འོ་མ་གཞི་འདུག་ཐབས་ཟེར་གོ་དུས་འདུག་གནས་དང་ཆ་མཚུངས་པ། དེ་ནས་ཤ་སྐམ་པ། ལུས། དེ་ནས་སྔོ་ནག་འདྲ་པོ་དེ་འདྲ་བྱུང་བ། དེ་ནས་ཕོ་བ་དང་མཆིན་པ་གི་གནས་སོགས་ལ་དུག་གི་གནས་སྟངས་འདྲ་པོ་ཆགས་གདུང་བ་དེ་འདྲ་པོ་བྱུང་བ་དེ་ལ་དེ་ནས་འདུག་ཐབས་ཞེས་བརྗོད་པ་ཡིན་པ། དུག་བཞའ་དུག་དང་ཆ་འདྲ་བ་དེ་འདྲ་པོ་དེ་བྱུང་བ་ཡིན་དུས་དེ་ནས་འདུག་ཐབས་ཞེས་བརྗོད་པ་ཡིན་པ་རེད། ད་འདུག་ཐབས་ལ་ཟུར་ལུགས་བཤད་གྲྭ་གསུང་སྒྲོས་ལམ། ད་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་ཟུར་ལུགས་ཟེར་རྒྱུ་དེ། ད་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་ཏེ། ཞི་བར་གཤེགས་པའི་རྗེས་སོགས་ལ་དེ་ནས་བོད་གངས་ཅན་གྱི་ལྗོངས་སོགས་ལ། དེ་ནས་གཞུང་ལུགས་ཀྱི་བཤད་པ་ལག་ལེན་གྱི་གནད་ཐམས་ཅད་ལ་འགྲན་པའི་ཟླ་དང་བྲལ་བ་མཁས་པའི་དབང་པོ་བྱང་ཟུར་གཉིས་ཟེར། ད་དེ་ལྟ་བུ་ཅིག་བྱུང་བ་ཡིན་པ་རེད། དེ་ནས་བྱང་ལུགས་ཀྱི་སྲོལ་གཏོད་པ་པོ་དེ་བྱང་པ་རྣམ་རྒྱལ་གྲགས་བཟང་དེ་ཡིན་པ་རེད། ད་ལྟ་འཁྲུངས་ས་དེ་གཙང་ངམ་རིང་གི་རྒྱ་སྡེ་དེ་ལ་འཁྲུངས་ནས། དེ་ནས་རྗེ་དགེ་འདུན་གྲུབ་པ་གིས་འདི་ཤམ་བྷ་ལ་གི་རིགས་ལྡན་ཟླ་བ་བཟང་པོ་གི་སྤྲུལ་པ་རེད་ཟེར་དེ་ལྟ་བུ་ཅིག་ངོས་འཛིན་བྱས་ནས་ས་སྐྱ་གི་བདག་རྐྱེན་གཅིག་གི་གོ་གནས་ཡོད་པ་དེ་ལྟ་བུ་བྱས། འདིར་དེ་ནས་ཁོ་རང་རྟེན་ཁྱིམ་པ་བ་དེ་འདྲ་རེད་མ་གཏོགས་རྟེན་ད་ག་རེ་ཟེར་བཙུན་པ་དེ་འདྲ་མ་རེད། རེད་དེ་ད་འདི་མཁས་པ་ཆེན་པོ་བྱུང་ནས། དེ་ནས་བཅུ་ཕྲག་རིག་པའི་གནས་སྤྱི་དང་ཁྱད་པར་དུ་གསོ་དཔྱད་སྨན་གྱི་རིག་པ་དང་སྐར་ནག་རྩིས་ཀྱི་རིག་པ་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་བ་དེ་འདྲ་བ་བྱུང་ནས། དེ་ནས་ཀུན་གྱི་ཚད་མར་གྱུར་པ་རྒྱལ་པོ་པཎྜི་ཏ་ཟེར། དེ་ནས་ཚང་མ་ཐམས་ཅད་ཀྱིས་དེ་ནས་བྱང་པ་རྣམ་རྒྱལ་གྲགས་བཟང་ལ་རྒྱལ་པོ་པཎྜི་ཏ་ཟེར། འོ་དེ་ལྟ་བུ་ཅིག་ཀུན་གྱི་ཚད་མར་བྱ་བའི་ཡུལ། འོ་དེ་ལྟ་བུ་ཅིག་བྱུང་བ་རེད། ད་འདི་གི་རྗེ་བཙུན་གཡུ་ཐོག་པའི་གསུང་དེ་ལ་དེ་ནས་དཔྱད་པ་གསུམ་གྱིས་གཏན་ལ་ཕབ་ནས། དེ་ནས་རྩ་རྒྱུད་ཀྱི་འགྲེལ་པ། བཤད་རྒྱུད་ཀྱི་འགྲེལ་ཆེན་བདུད་རྩིའི་ཆུ་རྒྱུན། འོ་དེ་ནས་ཕྱི་མ་རྒྱུད་ཀྱི་འགྲེལ་ཆེན། འོ་དེ་འདྲའི་དེ་ལྟ་བུ་ཅིག་ཡང་ཏིག་གི་འགྲེལ་པ་དང་བཅས་འདི་རྒྱུད་ཀྱི་ཆ་ལག་མང་པོ་ཅིག་མཛད། དེ་ཡན་ལག་བརྒྱད་པ་ཐམས་ཅད་ཀྱི་སྙིང་པོ་བསྡུས་པ་ཡིད་བཞིན་ནོར་བུ་ཟེར་རྒྱུ་དེ་དེ་ནི་དེ་ལྟ་བུ་ཅིག་མཛད། འོ་དེ་ནི་གསོ་བ་རིག་པའི་བསྟན་པ་དང་སྲོག་མཐུད་པ་ལྟ་བུ། འོ་དེ་ནི་རྗེ་བཙུན་གཡུ་ཐོག་པའི་བསྟན་པ་རིན་པོ་ཆེ་དེ་གོང་ནས་གོང་བླ་ནས་བླར་སྤེལ་བ་མཛད་པ་ལ་དེ་ནི་བཀའ་དྲིན་ཆེན་པོ་ཅིག་བྱུང་བ་རེད། འོ་དམ་པ་འདི་ཡི་དེ་ནི་སློབ་མ་ལ་ད་མེས་ཉི་མ་མཐོང་བ་དོན་ལྡན། འོ་ད་དེ་ནི་དེ་ལྷུན་སྡིངས་དེ་ག་རེ་ཟེར་གོ། ལྷུན་སྡིངས་དེ་ད་འདི་གི་ལྷུན་སྡིངས་དེ་གི་བྱང་པ་གི་ལྷུན་སྡིངས་དེ་བྱང་པ་རྣམ་རྒྱལ་གྲགས་བཟང་གི་ཞལ་སློབ་ངོ་མ་དེ་དེ་ནི་དེ་རེད། ལྷུན་སྡིངས་དེ་དགེ་མ་ཟེར་མཁན་དེ། འོ་དེ་འདི་བྱུང་བ་རེད། དེ་འདྲ་ཡིན་དུས་འོ་དེ་ནི་བྱང་ལུགས་ཀྱི་གསོ་དཔྱད་བསྟན་པའི་ཤིང་རྟ་ཆེན་པོ་དེ་ད་འདི་ཡིན་པ་རེད། འདི་ལ་བརྟེན་ནས་ཨ་ནི་བྱང་ལུགས་ཟེར་གཞུང་ལུགས་ཀྱི་གདམས་པ་དང་མན་ངག་ལག་ལེན་གྱི་སྐོར་དང་། དེ་ནས་ལྷག་པར་དུ་ཐུན་མོང་མ་ཡིན་པ་རྒྱུད་ཀྱི་འཆད་ཐབས་དང་བཅས་པ་ཐམས་ཅད་དེ་དེ་ནས་སྲོལ་གསར་པ་ཅིག་བཏོད་ཡོང་དུས་འདི་ལ་བྱང་ལུགས་ཞེས་ཐོགས་པ་ཡིན་པ་རེད། འོ་ད་དེ་ནས་ཙོང་ཁ་བ་ལ་དེ་ནས་ལ་སྟོད་ཙོང་ཁ་ལ་དེ་ནས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གི་དེ་ནས་རྣམ་རོལ་དེ་ལྟ་བུ་ཅིག་སྐྱེས་བུ་ཆེན་པོ་ཅིག་ཙོང་ཁ་བ་མཉམ་ཉིད་རྡོ་རྗེ་ཟེར་ད་མཁས་པ་ཆེན་པོ་ཅིག་དེ་ལྟ་བུ་ཅིག་བྱུང་། འོ་དེ་གི་དེ་ནས་ཡང་དེ་ནས་གཞུང་ལུགས་ཀྱི་བཤད་པ་དང་མན་ངག་ལག་ལེན་གྱི་དེ་ནས་གདམས་པ་དང་བཅས་པ་ཐམས་ཅད་དེ་སྲོལ་གསར་དུ་ཕྱེ་ནས་ཨ་ནི་དེའི་སྲོལ་གསར་པ་ཅིག་བཏོད་ཡོང་དུས་དེ་ལ་དེ་ཟུར་ལུགས་ཞེས་གྲགས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ནང་ལ་དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་དེ་ལ་དེ་ནས་མཐར་ཕྱིན་གྱི་སློབ་མ་བཞི་ཟེར་ནས་དེ་ནས་ལ་སོགས་པ་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ནས་དེ་ནས་ཡུལ་གངས་ཅན་པའི་ས་ཐམས་ཅད་ལ་ཕར་ཁྱབ་འགྲོ་བ་དེ་རེད། སློབ་མ་མང་པོ་དེ་ལྟ་བུ་ཅིག་གསོ་སྐྱོང་བྱས་ནས་དེ་ནས་མཁས་པ་མང་པོ་བྱུང་བ་རེད། འོ་དེ་དག་གི་རྗེས་སུ་འགྲོ་མཁན་དེ་ལ་དེ་ནས་ཟུར་ལུགས་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཁྱད་པར་མ་ཞུ་དུག་ཐབས་ལ་ཟུར་ལུགས་བཤད་གྲྭ་གསུང་སྒྲོས་ཟེར། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་དེ་ནས་སྲོལ་ཕྱེས་པ་གི་དེ་ནས་བཤད་གྲྭ་གསུང་སྒྲོས་ཟེར་ཙོང་ཁ་པ་གི་ལུགས་ཡིན་པ་རེད། ཟུར་ལུགས་བཤད་གྲྭ་གསུང་སྒྲོས་ལམ། མ་ཞུ་བའི་དུག་ཆུང་ཕྲར་ཐབ་ཀའི་ནང་ས་རྩི་དམར་པོ་ཕྱེ་མ་བྱས་པ་ཆུ་ཁོལ་ཚན་མོས་བྱུང་བ་ཕོར་པ་དོ་གསུམ་འཐུངས་པས་སྐྱུག་པ་འོང་ཞིང་ དེ་རྗེས་སྨན་གཏོང་དགོས་མིན་ནད་ལ་ཅི་ཕན་ཙམ་ཆོག་གསུངས། དེ་ནས་ཟུར་ལུགས་ཤ་བཀྲ་སུམ་འཕྲོ་དེ་གོང་དུ་ཞུས་པ་ལྟ་བུ་དེ་གཏོང་བའམ། ཡང་ན་ནི། དེ་ནས་མ་ཞུ་བ་གི་དུག་དེ་ཁ་ཟས་མི་འཕྲོད་པའི་དུག་དེ་བྱུང་མ་ཐག་ཏུ། དེ་ནས་ང་རང་ཚོ་ཐབ་ཀ་དེ་ནས་དུས་རྒྱུན་མེ་གཏོང་ས་ཐབ་ཀའི་ནང་ལ་ས་དེ་འདྲའི་ཡུན་རིང་པོ་དེ་འདྲའི། དེ་ནས་མེ་གིས་ཚིག་སོང་བ་དང་ས་དམར་པོ་དེ་འདྲའི། ས་དམར་པོ་དེ་འདྲའི་དེ་ནས་ཕྱེ་མ་བྱས་པ། ཆུ་ཁོལ་ཚན་མོར་བཞོས་པ་ཕོར་པ་དོ་གསུམ་ཙམ། དོ་གསུམ་འཐུངས་པས་ཤུགས་འོང་ཞིང་ཅེས། ད་ས་རྩི་དམར་པོ་དེ་ཕྱེ་མ་བྱས། ཕྱེ་མ་བྱས་ནས་ཆུ་ཁོལ་དེ་ནས་ཕོར་པ་དོ་གསུམ་ཙམ་འཐུངས་པས་དེ་ནས་ས་རྩི་དམར་པོ་དེ་ཡར་འཐུང་བཞག་ན་དེ་ནས་ཤུགས་ཡོང་གི་རེད་གསུངས། དེ་རྗེས་སྨན་གཏོང་དགོས་མིན་ནད་ལ་ཅི་ཕན་ཀྱང་ཆོག་གོ་ཟེར། ད་འདི་གི་དེ་ནས་ནད་དེ་མ་ཞི་བར་བྱེད་པའི་ཐབས་དེ་བྱེད། འོ་དེ་འདྲ་བྱེད་འོང་དུས་ད་འདི་དུག་སེལ་གཞུང་གསུམ་གྱི་ནང་ནས་ད་འདི་ཡང་གཞོམ་པའི་ཐབས་དེ་ལྟ་བུ་ཅིག་རེད། འོ་ཤུགས་འོང་ཞིང་དེ་རྗེས་སྨན་གཏོང་དགོས་མིན་ནད་ལ་ཅི་ཕན་ཆོག་ཟེར། ད་ཚབས་ཆེན་པོ་འདྲ་པོ་ཅིག་ཡིན་ན་ནི་དེ་ནས་ད་རུང་སྨན་དེ་འདྲ་གཏོང་། དེ་ཚབས་ཆེན་པོ་དེ་འདྲ་མེད་ན་དེ་སྨན་དེ་གཏོང་མི་དགོས་པ་དེ་འདྲ་བྱས་ནས་དེ་དགོས་འདུག་ག་སྨན་གཏོང་དགོས་ཀྱི་འདུག་ག་ཁོང་སྨན་འདྲ་པོ་གཏོང་དགོས་ཀྱི་འདུག་ན་གཏོང་། གཏོང་དགོས་ཀྱི་མི་འདུག་ན་དེ་ནས་སྨན་དེ་མ་གཏོང་བ་བྱས་ནས་དེ་ནས་སྨན་པ་རང་གིས་ཅི་ཕན་ཆོག་གསུངས། ཅི་ཕན་ཀྱང་ཆོག་ཅེས། ཡང་རི་ལུང་གི་དྲི་མའི་རིགས་མང་པོ། ཡང་རི་ལུང་གི་དྲི་མའི་རིགས་མང་པོ་བྱས། ད་རི་དང་རླུང་གི་ཟེར། ད་རི་ལ་ཡར་སྐྱེས་བསྡད་པ་དང་རླུང་དེ་ཐང་ལ་སྐྱེས་བསྡད་པ་དེ་འདྲས། ད་རླུང་ཟེར་རྒྱུ་དེ་འདི་གི་རི་ལུང་གི་རི་རླུང་དེ་དེ་ནི་རི་དེ་ཡར་དེ་མཐོ་ས་བྱས། རླུང་དེ་མར་དམའ་ས་གི་བདེ་ཐང་ལ་སྐྱེས་བསྡད་པ་ད་དེ་འདྲ་པོ་ཅིག་ལ་གོ་དགོས་པ་ཡིན་པ། ཡང་རི་ལུང་གི་དྲི་མའི་རིགས་ཟེར། རི་ལ་སྐྱེས་པའི་ཁཎྜ་དང་རླུང་ལ་སྐྱེས་པའི་དེ་ནི་དྲི་མའི་གི་རིགས། རི་ལ་སྐྱེས་པའི་དྲི་མའི་གི་རིགས་དང་རླུང་ལ་སྐྱེས་པའི་དྲི་མའི་རིགས། ད་དྲི་མའི་རིགས་མང་པོ་བྱས། ད་མང་པོ་ཟེར་དགོས་དུས་ད་འདི་དྲི་མ་ལ་ནང་གསེས་སུ་དབྱེ་ན་རིགས་མི་འདྲ་བ་གསུམ་རེད། འོ་དེ་ཕོ་དྲི་དང་མོ་དྲི་དང་མ་ནིང་དྲི་མ་དེ་དྲི་མ་རིགས་གསུམ་རེད། ད་དྲི་མའི་རིགས་མང་པོ་ཟེར་ད་བོང་མང་པོ་འདྲ་པོ་ཅིག་ད་དེ་འདྲ་ཅིག་གོ་གི་རེད་མ་གཏོགས་རིགས་ཁོ་གསུམ་ལས་ཡོད་མ་རེད་བ། ད་འདི་རི་ལུང་གི་དྲི་མའི་རིགས་མང་པོ་བྱས། ད་བོང་མང་པོ་ཅིག་ཚུར་བཏོན་ནས་དེ་ནི་ཁཎྜ་རིལ་བུ། ལུག་རིལ་ཙམ་བྱས་པ། ད་ཁཎྜ་རིལ་བུ་ལུག་རིལ་ཙམ་བྱས་པ་དེ་ཁཎྜ་དེ་བཟོས་ནས་ཚུ་རོལ་བཞིན་དུ་མཐོང་ཆོས་ཀྱི་ཕྱག་ལེན་དང་ཚུལ་བཞིན་དུ་ཁཎྜ་བྱས་པ་དེ་ཆེ་ཆུང་དེ་ལུག་གི་རིལ་མ་ཙམ་བྱས་པ་ཆུ་ཁོལ་གྱིས་ཕོ་བའི་ཉིན་རེའི་དུག་ཐབས་དང་མཆིན་པའི་དུག་སེལ་ལ་ཤིན་ཏུ་ཟབ་ཅེས། ད་འདི་རྒྱུད་ཀྱི་དགོངས་པ་རེད། འདི་ཚོ་ཐམས་ཅད་དེ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ནས་དེ། འདི་མ་གི་དེ་ཕྱི་མ་རྒྱུད་ཀྱི་ཁཎྜའི་ལེའུ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ཚོ་ཚིག་ལྷུག་པོ་གཏོང་བ་འདྲ་པོ་ཅིག་དེ་ལྟ་བུ་ཅིག་ད་གཤམ་ལ་ཤ་དུག་དེ་རེད། དེ་ནས་ཤ་དུག་ཟེར་རྒྱུ་དེ་ད་འདི་འདྲ་པོ་ཅིག་ལ་ཤ་དུག་ཞེས་བརྗོད་པ་ཡིན་པ་རེད། ད་ཤ་དུག་ཟེར་རྒྱུ་དེ་ཤ་བཙོས་པ་དེ་ནས་རླུང་གསོག་བྱས་པ་སོགས་ཀྱིས་མི་འཕྲོད་པའི་དུག་ཏུ་གྱུར་པ། དེ་འདྲ་པོ་ཅིག་ལ་ཤ་དུག་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་རྒྱུད་ལ་དེ་རྒྱུ་ཤ་རླན་བུན་དང་ཡོ་བཅོག་ཅེས། ས་ལ་དུག་ཡོད་རླངས་པ་ཕོག་པ་ཡིན། དེ་ཅན་ས་རླན་སྟེང་དུ་བཞག་པ་དང་། བཙོས་པའི་དྲོན་མོ་རླངས་པ་བསྲུབས་པ་དང་། ཀ་ཞོ་འབྲས་དང་ཉི་ཞོར་ཕོག་པ་དང་། འབྲུ་དང་རྩམ་པ་སྔོ་སྲེག་ལུས་པ་དང་། བེ་ལོ་ཤིང་པའི་ཁྲག་གིས་ཕོག་པའི་རྐྱེན། ཞག་བདུན་འདས་ནས་དུག་ཏུ་འགྱུར་བ་ཡིན་ཟེར། ད་དེ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས། ད་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་དེ་ནས་གསོ་དཔྱད་ཀྱི་གཞུང་དགོས་པ་ཀུན་འབྱུང་ནང་ལ། ཤ་ལ་རྐྱེན་བཞིས་དུག་ཏུ་འགྱུར། ས་རློན་འབྲས་དང་ཉི་ཞོར་དང་། སྐྱུར་ལ་དུག་ཏུ་སོང་བའི་རིགས། གང་ཡིན་བརྟག་ལ་ཤེས་པར་བྱ། མགོ་ན་ལུས་ཀྱི་ཚིགས་བཞི་ན། གྲང་ཤུམ་བྱེད་ཅིང་ཁ་སྣ་སྐམ། ཉི་མའི་དུག་ཏུ་ཤེས་པར་བྱ། དྲི་བ་འགག་ཅིང་ཕོ་བ་སྦོས། མིག་གིས་མི་མཐོང་སྐྱུར་གྱི་དུག་ཕོ་བ་རླུང་སྟོབས་དག་ཏུ་ན། ས་ཡི་དུག་ཏུ་ཤེས་པར་བྱ། དྲི་བ་འགག་ཅིང་ཕོ་བ་སྦོས། དྲི་མ་དང་ནི་དྲི་ཆུ་དང་། འབྲས་ཡི་དུག་ཏུ་ཤེས་པར་བྱ་ཟེར། འོ་དེ་ལྟ་བུ་ཅིག་དེ་ནས་ད་ལྟ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་དེ་ནས་དགོས་པ་ཀུན་འབྱུང་ནང་ལ་ཤ་དུག་གི་མཚན་ཉིད་འདྲ་པོ་ཅིག་དེ་ལྟ་བུ་ཅིག་གསུངས་པ་ཡོད་པ་རེད། དེ་བཞིན་དུ་རྗེ་བཙུན་ཟུང་དཀར་བ་མཉམ་ཉིད་རྡོ་རྗེ་གིས་མཛད་པའི་ མན་ངག་བྱེ་བ་རིན་ཆེན་ནང་ལ་ཤ་དུག་གི་མཚན་ཉིད་དེ་ཡང་འདི་འདྲ་ཅིག་གསུངས་འདུག་ཤ་ལ་དུག་ཡོད་བཙོན་དུག་དང་། ལྷག་པར་མི་ལ་དྲི་མི་ཞིམ་ཅེས། འབུ་མེ་ཡོད་ན་མགོ་ནག་པོ། ཕྱི་མིག་འདོད་དང་ཟོས་པ་ཡིས། དྲི་བ་འགོག་དང་མིག་ཞར་ཚ། དེ་ན་དུག་ཡོད་ཤ་ཡིན་ནོ་ཟེར། འོ་དེ་བྱེ་བ་རིན་ཆེན་ནང་ལ་འོ་དེ་ལྟ་བུ་ཅིག་གསུངས་འདུག་ད་འདི་ཚོ་གོང་གི་གསུང་དེ་དག་ཐམས་ཅད་དེ་ཤ་དུག་གི་མཚན་ཉིད་འདྲ་པོ་ཅིག་བཤད་ཀྱི་གསུངས་པ་འདྲ་པོ་དེ་ལྟ་བུ་ཅིག་རེད། འོ་དེ་ལྟ་བུ་ཅིག་གོང་དུ་བཤད་མ་ཐག་པའི་ཤ་ཡི་དུག་དེ་ལ་དེ་ནས་ཤ་དུག་ཞེས་བརྗོད་པ་ཡིན་པས། ད་ཤ་དེ་ལ་དེ་ནས་ང་རང་ཚོ་ག་རེ་ཟེར་གི་རེད། དེ་ནས་ཁག་ཅིག་ནི་ཤ་དེ་དཔེར་ན་ང་རང་ཚོ་རླངས་པ་བསྲེགས་པ་ལྟ་བུ་དེ་ལ་བརྟེན་ནས་བྱུང་བ་དེ་ལ་དེ་བྱུང་བ་ཡིན་པ་དང་། ཁག་ཅིག་ནི་དེ་ནས་ཤ་ལ་གོང་གི་རྐྱེན་དེ་དག་འགོས་ནས་དེ་ནས་ཤ་ལ་དུག་ཏུ་གྱུར་པ། ཤ་དེ་རང་བཞིན་གྱི་དུག་ཏུ་གྱུར་པ་དེ་ལ་ཤ་དུག་ཞེས་བརྗོད་པ་ཡིན། ཤ་དུག་དེ་ལ་དེ་ནས་གཉེན་པོ་དེའང་ཤ་དུག་སྤྱི་ལ་གསེར་གྱི་ཁ་སྤྲོད་ཟེར། ད་ཤ་དུག་སྤྱི་ལ་ཟེར་གོང་དུ་ད་ནང་གསེས་སུ་དབྱེ་ན་ཤ་དུག་དང་ཤ་ནད་གཉིས་ཡོད་པ་རེད། འདི་ཤ་དུག་སྤྱི་ལ་ཟེར་ཡོད་དེ་གོང་དུ་བཤད་མ་ཐག་པའི་ཤ་དུག་གི་རིགས་མི་འདྲ་བ་ཁ་ཤས་ཀྱི་དེ་ནས་གོང་མའི་དཀོན་མཆོག་འཕན་དར་གྱིས་དེ་ནས་མཛད་པ་གི་དགོས་འདོད་ཀུན་འབྱུང་གི་ལུགས་དང་། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པའི་བྱེ་བ་རིན་ཆེན་གྱི་གཞུང་དུ་འཁོད་པ་ལྟ་བུ་དེ་ལྟ་བུ་ཤ་དུག་གི་རིགས་སྤྱི་ལ་ནི་གཉེན་པོ་དེ་གསེར་གྱི་ཁ་སྤྲོད་ཅེས། ད་གསེར་གྱི་ཁ་སྤྲོད་ཟེར་གྱི་དེ་སེམས་རྟོགས་ལྔ་པ་དང་ཞི་བྱེད་དྲུག་པ་གཉིས་ལྷན་ཅིག་ཏུ་སྦྱར་བ་དེ་ལ་གསེར་གྱི་ཁ་སྤྲོད་ཅེས་བརྗོད་པ་ཡིན་པ་རེད། ད་དེང་སང་ལ་ཞི་གསེར་ཟེར་ཡོངས་གྲགས་སུ་ཞི་གསེར་ཟེར་བརྗོད་པ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་སེམས་རྟོགས་ལྔ་པ་དང་ཞི་བྱེད་དྲུག་པ་གཉིས་བསྡེབས་པའི་སྦྱོར་སྡེ་དེ་ལ་ཞི་གསེར་གྱིས་བརྗོད་པ་ཡིན་པས་དེ་གི་ཕན་ཡོན་འདྲ་པོ་དེ་གཅེས་བཏུས་སྣ་ཚོགས་གསལ་བ་ནང་ལ་དེ་འདྲ་པོ་ཅིག་གསུངས་འདུག་སེམས་རྟོགས་ལྔ་དང་ཞི་བྱེད་དྲུག་བསྡེབས་པའི་གསེར་གྱི་ཁ་སྤྲོད་ཀྱིས། མ་ཞུ་གྲང་མཁྲིས་རྒྱས་པ་དང་། ཡི་ག་འཆུས་དང་ཤ་དུག་སེལ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་འོ་འདི་ཡིན་དུས་དེ་ནས་དུག་ནད་ཤ་དུག་གི་སྨན་ལ་དེ་གསེར་གྱི་ཁ་སྤྲོད་དེ་བྱས། འོ་དེ་ཤ་དུག་སྤྱི་ལ་གསེར་གྱི་ཁ་སྤྲོད་ཅེས། ཞི་བྱེད་དྲུག་པ་དང་སེམས་རྟོགས་ལྔ་པ་ལྷན་ཅིག་ཏུ་བསྲེས་པའི་གསེར་གྱི་ཁ་སྤྲོད་ཅེས། དེ་བཞིན་དུ་ཞི་བྱེད་དྲུག་པ་གི་སྟེང་དུ་བྱེའུ་ལ་ཕུག་ཁ་ཚབ་བྱས་པའམ་ཞི་དྲུག་རྐྱང་པ་གང་ཡང་འོམ་བུའི་ལོ་མའི་ཐང་གིས་འཕོ་བ་བྱས། ད་འོམ་བུའི་ལོ་མ་དེ་དེ་ནས་ཤ་དུག་སྤྱི་ཡི་སྒོས་ཀྱི་གཉེན་པོ་ཅིག་རེད། ཤ་དུག་སྒོས་ཀྱི་གཉེན་པོ། འོམ་བུ་གི་དུག་ནད་སྤྱི་དང་ཁྱད་པར་དུ་ཤ་དུག་དེ་འཇོམས་པར་བྱེད་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ནས་འོམ་བུའི་ལོ་མའི་ཐང་གིས་འཕོ་བ་བྱས། ད་འོམ་ལོ་གི་ཐང་གིས་འཕོ་བ་དེ་དེ་སྨན་རྟ་དེ་ཡིན་པ་རེད། ད་སྨན་རྟ་དེ་ང་རང་ཚོ་སྤྱི་ལ་ཆ་མཚོན་ནས་བཤད་ན། དེ་ནས་སྨན་ཁང་དུ་འཕོ་བར་བྱེད་པའི་རྟ་དེ་ལ་ཡང་རླུང་ལ་གར་རྐྱང་བྱེད། མཁྲིས་པ་ལ་ཆུ་གྲང་ངམ་ཆུ་སྐོལ་གྲང་བྱེད། ད་བད་ཀན་གྱི་ནད་ལ་ཆུ་སྐོལ་ཚད་ལྡན་བྱེད། འོ་དེ་ལྟ་བུ་ཅིག་དེ་ནས་ཉེས་སོང་རང་རང་སོ་སོ་གི་ཁང་དུ་འཕོ་བར་བྱེད་པ་ལ་སྨན་ཁང་དུ་འཕོ་བར་བྱེད་པ་ལ་རྟ་མི་འདྲ་བ་གསུམ་དེ་ལྟ་བུ་ཡིན་པ་རེད། ད་འདིའི་སྐབས་ཀྱི་ཡང་དམིགས་བསལ་གྱི་སྒོས་ཀྱི་གཉེན་པོ་དེ་དེ་ནས་ཤ་དུག་ལ་འོམ་བུའི་ལོ་མ་གི་ཐང་བསྐོལ་ནས་དེ་ཡི་ཞི་བྱེད་དྲུག་པ་དེ་འཕོ་བར་བྱེད་པའི་སྨན་ཁང་དུ་འཕོ་བར་བྱེད་པའི་རྟ་བྱེད་པ་དེ་ལྟ་བུ་ཅིག་སྒོས་ཀྱི་གཉེན་པོ་ཟེར། ད་འདི་སྒོས་ཀྱི་གཉེན་པོ་ཡིན་པ་རེད། ད་འདི་ཨ་ནི་གོང་དུ་བཤད་མ་ཐག་པའི་དེ་འོ་སྐོལ་ཆོས་སེང་གིས་མཛད་པའི་དཔའ་བོ་25་བྱས། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པའི་ཟླ་ཤེལ་ཆེན་མོ་བྱས། དེ་བཞིན་དུ་ཙོང་ཁ་པའི་ལུགས་ཀྱི་གླང་ཆེན་སུམ་འགྲོས་བྱས། འོ་གཉེན་པོ་དེ་དག་ཐམས་ཅད་དེ་དབང་པོའི་ཆིག་སྟོང་ཁོ་ནས་འཕེན་ཞིང་ཟེར། ད་དབང་པོའི་ཆིག་སྟོང་ཟེར་གོ་དུས་དབང་པོ་གཅིག་པོ་དེ་བཀོ་བཞག་པའི་ཐོང་དེ་གི། ད་དབང་པོ་གི་ཤ་དུག་དང་དུག་རིགས་སྤྱི་དང་ཁྱད་པར་དུ་ཤ་དུག་འཇོམས་པར་བྱེད་པའི་གཉེན་པོ་ཡིན་པས་རེད། དབང་པོའི་ཆིག་སྟོང་ཁོ་ནས་འཕེན་ཞིང་། ཤ་དུག་ཡོད་པར་དོགས་པ་ལ་ཤ་བཙོ་སྐབས་འོམ་ཤིང་མཉམ་དུ་བཙོས་ནའང་ཕན་ཟེར་རེད་ཟེར། དེ་ནས་ཤ་དུག་ཡོད་པར་དོགས་པ་དེ་འདྲ་གི་ད་ལྟ་ཤ་དེ་ལ་དུག་མེད་འགྲོ་བསམ་སོང་སྟེ་ཤ་ཁ་དོག་དམར་པོ་འདྲ་པོ་ཡིན་པ་འདྲ། འོ་དེ་ནས་ད་འདི་ཤ་དེ་བཞག་པའི་དུས་སུ་ལ་དེ་ནས་ག་རེ་ཟེར་གི་རེད། ད་ལྟ་གོང་དུ་བཤད་མ་ཐག་པ་གི་དེ་ནས་ས་ལོང་འབྲས་དང་ཉེས་སྦྱོར་དང་ཕྱུར་ལ་དུག་ཏུ་སོང་བའི་རིགས་ཞེས་པ་ལྟ་བུ་དེ་འདྲ་གི་རིགས་དེ་དཔེར་ན་དུག་ཡོད་པར་དོགས་པ་འདྲ་པོ་ཅིག་དེ་བཞིན་དུ་དེ་ནས་རྗེ་བཙུན་ཙོང་ཁ་པའི་བྱེ་བ་རིན་ཆེན་ནང་དུ་འཁོད་པའི་ཤ་ལ་དུག་ཡོད་བཙོས་མདོག་དང་ལྷག་པར་དམར་ལ་དྲི་མི་ཞིམ་ཞེས་པ་གི་དེ་ནས་ཤ་དམར་པོ་གྱུར་པ་དང་དྲི་མི་ཞིམ་པ་ཡོད་པ་དང་། འོ་ད་དེ་འདྲའི་གི་རིགས་དེ་ཤ་ཡོད་ཤ་ལ་དེ་ནས་དུག་ཡོད་པར་དོགས་པ་དེ་འདྲ་ལ་ཤ་བཙོ་སྐབས་འོམ་ཤིང་མཉམ་དུ་བཙོས་ན་ཡང་ཕན་ཟེར་རེད་གསུངས་རེད། ད་དབང་པོ་དེ་གི་དུག་སེལ་བར་བྱེད་པ་ལ་ཕན་པ་ཡིན་པ་རེད། བཙོས་ན་ཕན་ཟེར་ཅེས། ཤ་དུག་དྲི་འགོས་འཕྲལ་དུ་མ་བཅོས་ན་ཚབས་ཆེ་བས། ད་ཤ་དུག་དེ་དྲི་བ་འགོས་པ་དེ་འདྲ་བྱུང་སོང་ན་ནི་ད། འཕྲལ་དུ་མ་བཅོས་ན་ཚབས་ཆེ་བ་ཡིན་གསུངས་པ། ད་ཚབས་ཆེ་བའི་རྒྱུ་མཚན་ཅི་རེད་ཟེར་ན། དྲི་བ་དེ་འགོས་སོང་ན། ད་འདི་ཟས་མི་དལ་བ། དེ། དབུགས་འབྱིན་རྔུབ་དེ་མི་བདེ་བར་གྱུར་པ། སྐད་དེ་འགག་པར་གྱུར་པ། ད་དེ་འདྲའི་གི་ཉེན་ཁ་གསུམ་ལྡན་འདྲ་པོ་ཅིག་དེ་འདྲའི་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཟས་མ་དལ་ན་ནི་ལུས་ཟུངས་ཀྱི་རྩ་བ་དེ་ཟས་རེད། སྲོག་གི་རྩ་བ་དེ་ནི་ཟུངས་རེད། དེ་འདྲ་ཡིན་དུས་ཟས་དེ་མ་དལ་ན་ད་དེ་འདྲ་གཅིག་ནི་ཉེན་ཁ་སྐྱེ་ཡོད་པ་རེད། གཉིས་ནས་དབུགས་འབྱིན་རྔུབ་དེ་མ་དལ་ན་ནི་དེ་ནི་ཡང་ཉེན་ཁ་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ནི་དབུགས་དེ་དྲི་བ་དེ་འགག་སོང་ན་དེ་ནི་དབུགས་དེ་འབྱིན་རྔུབ་དེ་ཡག་པོ་བྱེད་མི་ཐུབ་པ་ཅིག་གསུམ་ནས་སྐད་ཀྱི་དེ་ནས་སྐད་དེ་འགག་འགྲོ་བ་དེ་འདྲའི་བྱེད་དུས་ད་ཉེན་ཁ་འདྲ་པོ་ཆེན་པོ་ཞིག་སོང་ཡོད་པ་ཡིན་དུས། དེ་འདྲ་ཡིན་དུས་ཤ་དུག་དྲི་འགོས་འཕྲལ་དུ་མ་བཅོས་ན་དེ་ནི་ཉེན་ཁ་ཚབས་ཆེ་བས། དེ་ནས་དཔའ་བོ་25་གོང་གི་དུག་ནད་ཕྱི་མའི་ཞ་དུག་དང་བྱུར་དུག་དང་། དེ་ནས་དུག་དངོས་དང་གསུམ་ཀ་གི་གཉེན་པོ་ཡིན་པས། དེ་ནས་འོག་པ་ཆོས་སེང་གིས་མཛད་པའི་དཔའ་བོ་25་བཅས། དེ་ནས་ཞི་བྱེད་དྲུག་པ་བཅས། ད་ཞི་བྱེད་དྲུག་པ་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་འདྲ་པོ་ཅིག་རེད། དེ་འདྲ་ཅིག་རེད་ལ། ཞི་དྲུག་བཅས། ད་ཞི་བྱེད་དྲུག་པ་བཅས། དེ་ནས་བྱེའུ་ལ་ཕུག་དེ་དེ་ནི་ཤ་དུག་སྒོས་ཀྱི་གཉེན་པོ་ཡིན་པ་རེད། སྒོང་རྡོག་པ་དེ་ཤ་དུག་སྒོས་ཀྱི་གཉེན་པོ་ཡིན་པ་རེད། འོམ་བུ་དེའང་ཤ་དུག་སྒོས་ཀྱི་གཉེན་པོ་ཡིན་པ་རེད། རི་རབ་དེ་དུག་ནད་ཕྱི་ཡི་ད་གཉེན་པོ་འདྲ་པོ་ཅིག་དེ་ལྟ་བུ་ཅིག་ཡིན་དུས་བྱེའུ་ལ་ཕུག་སྒོང་རྡོག་པ། འོམ་བུ། རི་རབ་ཀྱི་སྤུད་པ་བཞི་སྦྱོར་བསྡེབས་པ་བཅས། ད་འདི་སོགས་བྱེའུ་ལ་ཕུག་དང་གཅིག་སྒོང་རྡོག་པ་དང་གཉིས། འོམ་བུ་དང་གསུམ། རི་རབ་དང་བཞི་ལ་དེ་ནས་སྤུད་པ་བཞི་སྦྱོར་ཟེར། ད་སྤུད་པ་ཟེར་རྒྱུ་དེ་ལེགས་སྦྱར་སྐད་ཡིན་པ་རེད། དེ་བོད་སྐད་དུ་ཚུར་བསྒྱུར་ན་དེ་མེ་ཏོག་གི་སྐད་དོན་འདྲ་པོ་ཅིག་དེ་ལྟ་བུ་ཡིན་པ་རེད། དེ་མེ་ཏོག་བཞི་སྦྱོར་ཟེར། དེ་ལྟ་བུ་ཅིག་གོང་གི་སྨན་བཞི་པོ་དེ་བཞི་སྦྱོར་བསྡེབས་པ་བཅས། དེ་ནི་བརྒྱ་རྩ་11། བརྒྱ་རྩ་11་པ་དེ་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། བརྒྱ་རྩ་11་བཅས། དེ་ནས་ཐང་ཆེན་25་བཅས། ཐང་ཆེན་25་དེ། དེ་འོག་པ་གདོང་ནག་གི་ལུགས་དང་། དེ་ནས་གཡུ་ཐོག་བཀྲ་ཤིས་ཀྱི་ལུགས་གཉིས་ཡོད་པ་རེད། ད་གཉིས་ཀ་དེ་ཁོ་ག་རེ་རེད་ཟེར་ན། དུག་དེ་ཚུར་བསྡུ་བར་བྱེད་པའི་དུག་ནད་ལུས་ལ་བྱ་བ་ཐམས་ཅད་དེ་ཚུར་བསྡུ་བར་བྱེད་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། འོམ་སྟོང་བཅས་ཟབ་ཅིང་ཟེར། ད་ནི་ད་ལྟ་གོང་དུ་ཞུས་པ་འོམ་བུ་གི་ལོ་མ་དང་། དེ་ནས་ག་རེ་ཟེར་གི་རེད། འོམ་བུའི་ལོ་མ་གི་ཐང་བསྐོལ་བ་དེ་ལ་འོམ་སྟོང་ཞེས་བརྗོད་པ་ཡིན། ད་འོམ་བུ་དེ་ཤ་དུག་སྒོས་ཀྱི་གཉེན་པོ་ཡིན་པས། དེ་འོམ་སྟོང་བཅས་ཟབ་ཅིང་རྒྱུན་རིང་ན་མང་སྦྱོར་གཏོང་ཟེར། ད་ཡུན་རིང་པོ་དེ་འདྲའི་ནད་ཡུན་རིང་སོང་བྱུང་ན་དེ་ནས་རིན་ཆེན་མང་སྦྱོར་དེ། ད་རིན་ཆེན་མང་སྦྱོར་དུ་གཏོང་ན། དེ་ནས་ཁྲག་མཁྲིས་བད་རླུང་404་ནི། རིན་པོ་ཆེ་ཡིས་མི་སེལ་གང་ཡང་མེད། ནད་གཞི་མེད་པའི་སྨན་ལ་བཅུད་ལེན་སྦྱོར་ཟེར་རྒྱུ་དེ། དེ་ནས་ལོག་གནོན་གྱི་སྨན་ད་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཡིན་པ་རེད། མང་སྦྱོར་གཏོང་བྱེད། ཡང་ཤ་དུག་དངོས་མིན་པའི་ཤ་ནད། ད་ཤ་དུག་དངོས་རང་མ་ཡིན་པ། ད་ཤ་དུག་ཟེར་དེ་ལ་ཁོ་དེ་ནས་མང་པོ་ཅིག་ཚང་དགོས་པ་དེ་ལྟ་བུ་ཅིག་རེད། རྒྱུད་ནང་ལ་ཤ་དུག་འོ་དེ་ནས་མང་པོ་ཅིག་གསུངས་འདུག་ག། འོ་དེ་ལྟ་བུ་ཅིག་བྱེད། དེ་བཞིན་དུ་དེ་ནས་གོང་མའི་དཀོན་མཆོག་རྒྱ་ལས་ཀྱི་དགོས་པ་ཀུན་འབྱུང་ནང་ལ་ཤ་དུག་གི་རྒྱུ་རྐྱེན་ཁ་ཤས་ཅིག་གསུངས་འདུག། དེ་བཞིན་དུ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་བྱི་བ་རིགས་སེལ་ནང་ལ་ཤ་དུག་གི་མཚན་ཉིད་མང་པོ་ཅིག་དེ་འདྲ་བོ་ཅིག་གསུངས་འདུག། འོ་དེ་འདྲ་ཡིན་དུས་ཤ་དུག་ལ་ད་ཁོ་ན་ཁོ་ན་ལ་ཡང་ཐུན་མོང་མ་ཡིན་པ་གི་ད་ཕྱི་རྐྱེན་ཅིག་ཡོད་པ་རེད། ད་འདི་ཤ་དུག་དངོས་མིན་པའི་ཤ་ནད་ཟེར། ཤ་དུག་རང་མ་ཡིན་པ། དེ་ནས་ཤ་གི་ནད་བྱས་ནས། ཤ་དེ་ཟོས་ནས་དེའི་ནད་བྱས་པ་དེ་འདྲ་པོ་ཅིག་ལ་ཤ་ནད་ཞེས་བརྗོད་པ་ཡིན་པས། ད་ཤ་ནད་ཟེར་རྒྱུ་དེ་ཤ་དུག་གི་ནང་ནས་དེ་ནས་མ་མ་དུག་ཡོད་པ་དེ་ལ་ཤ་དུག་དུག་ཤས་ཆེ་ཆུང་གཉིས་བྱས་ཡ་ཆ་དུག་ཤས་ཆུང་བ་དེ་ལ་ད་ཤ་ནད་འདྲ་པོ་ཅིག་གཞན་པ་ནང་ལ་གཞུང་གཞན་དུ་དེ་ལྟ་བུ་ཅིག་ཡོད་ཡོད་པ། དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་མན་ངག་ལྷན་ཐབས་ལས་ཤ་དུག་རྒྱུ་ཤ་ནད་རྒྱུ་རྐྱེན་ཕྱི་རྟགས་ཤ་དུག་ལས་དུག་ཤས་ཆུང་བའི་ཤ་ནད་ཅེས་བྱར་བཏགས་ཟེར། འོ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་དེ་ལྟ་བུ་ཅིག་གསུངས་འདུག། ད་དེ་བཞིན་དུ་ཤ་དུག་དང་ཤ་ནད་གཉིས་པོ་ནད་རྟགས་ཀྱི་ཁྱད་པར་ནི་ཤ་དུག་ལ་ལྗིད་མོ་དེ་ཆེ་རུ་འགྲོ་གི་ཡོད་པ་དང་། ཤ་ནད་ལ་འཁྲུ་སྐྱུགས་སུ་འབྱུང་བ་ལས་རྟགས་གཞན་ལྗིད་མོ་ཆེ་རུ་འགྲོ་བ་དེ་མི་འབྱུང་བར་གསུངས་པ་དེ་འདྲ་བོ་ཅིག་གསུངས་བཞིན་འདུག། འོ་དེ་བཞིན་དུ་གཅེས་བཏུས་སྣ་ཚོགས་གསལ་བ་ནང་ལས་ཤ་དུག་ཤ་ནད་མཆེད་པ་ནས་ལྗིད་མོ་འདར་དང་མིད་པ་ལྟེབ། ཟ་ཟི་བྱེད་རྣམས་ཤ་དུག་དང་དེ་མིན་ཤ་ནད་ཡིན་པར་གསུངས་ཟེར། འོ་དེ་ལྟ་བུ་ཅིག་དེ་ནི་གཅེས་བཏུས་སྣ་ཚོགས་གསལ་བ་གི་ལུགས་ལྟ་བུ་བྱས་ན་དེ་ལྟ་བུ་ཅིག་གསུངས་འདུག། ད་འདི་ཚོ་དེ་ཤ་དུག་དང་ཤ་ནད་བར་གྱི་ཁྱད་པར་ཡིན་པ་རེད། འདི་ཚོ་ཐམས་ཅད་དེ་ཀྱི་ག་རེ་ཟེར་གི་རེད། ཤ་དུག་ཟེར་རྒྱུ་དེ་ད་དུག་ལྟར་གྱི་སྲོག་ལ་ཉེན་ཁ་ཆེན་པོ་ཡོད་པ་ཅིག། ཤ་ནད་ཟེར་རྒྱུ་དེ་མ་མ་དེ་ལ་དེ་ཤ་དུག་གི་ཁོངས་སུ་གཏོགས་པ་འདྲ་པོ་ཅིག་རེད་དེ། ཡང་ཡིན་ནའང་དེ་ནས་ན་ཚ་འདྲ་པོ་ཅིག་འབྱུང་བ་མ་གཏོགས་དེ་ནས་དུག་གི་ཤས་དེ་དེ་ལྟ་བུ་ཅིག་ཆེན་པོ་མིན་པ་འདྲ་པོ་ཅིག་ལ་ཤ་ནད་ཞེས་བརྗོད་པ་ཡིན་པ། འོ་དེ་འདྲ་དུག་ཤས་ཆེ་ཆུང་གི་དབྱེ་བ་ལ་བརྟེན་ནས། དེ་ནས་སྔ་མ་ལ་ཤ་དུག་དང་ཕྱི་མ་ལ་ཤ་ནད་ཟེར། ད་ཤ་དེ་ཟ་ཚར་འགྲོ་དུས་དེ་འཁྲུ་སྐྱུགས་འདྲ་པོ་དང་དེ་འདྲ་བྱེད་པ་ཙམ་ལས་སྲོག་ལ་ཉེན་ཁ་འདྲ་པོ་མེད་པ་དེ་ལ་ཤ་ནད་ཞེས་བརྗོད། ཤ་དུག་དེ་ལ་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་སྲོག་ལ་ཉེན་ཁ་ཆེན་པོ་ཡོད་པ་དེ་ལྟ་བུ་ཅིག་ཡིན་དུས་ཤ་དུག་ཟེར། ད་འདི་ལ་དུག་ཤས་ཆེ་ཆུང་གི་དབྱེ་བ་འདྲ་པོ་ཕྱེ་ནས་དེ་འདྲ་པོ་ཅིག་མིང་བཏགས་པ་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ནས་བྱེ་བྲག་གི་རྟགས་དེ་ལ་ཆ་མཚོན་ནས་བཤད་ན། དེ་ནས་ཤ་དུག་དང་ཤ་ནད་བར་གྱི་ཁྱད་པར་དེ་ལ་ལྗིད་མོ་འདར་མི་འདར་དང་མིད་པ་ལྟེབ་མི་ལྟེབ་དང་། འོ་དེ་གི་ཁྱད་པར་འདྲ་པོ་ཅིག་ཡོད་པ་དེ་ད་ལྟ་གཅེས་བཏུས་སྣ་ཚོགས་གསལ་བ་ནང་གསུངས་པ་འདྲ་པོ་ཅིག་དེ་ཚོ་སེམས་ནང་ལ་བཞག་ན་དེ་དཔེ་མི་སྲིད་པ་ཐུན་མོང་མ་ཡིན་པའི་གདམས་པ་འདྲ་པོ་ཅིག་དེ་ལྟ་བུ་ཅིག་རེད་འདུག་ལ། འོ་དེ་འདྲ་ཡིན་དུས་ཤ་དུག་དངོས་མེད་པའི་ཤ་ནད་ཀྱིས་འཁྲུ་སྐྱུགས་བྱེད་པ་སོགས་ནད་རྟགས་སྣ་ཚོགས་ཀྱི་ཡོད་པ་དེ་ལ་ཞི་དྲུག་འོམ་ཐང་གི་འཕོ་བ་དང་ཞི་བྱེད་དྲུག་པ་འོམ་བུའི་ཐང་གི་འོམ་བུའི་ལོ་མ་གི་ཐང་གི་འཕོ་བ་དང་། རྨ་བྱའི་མདངས་བདུན་དུ་གྲགས་པའི་ཐང་སོགས་ཀྱིས་ཕན་གསུངས། ད་རྨ་བྱའི་མདངས་བདུན་དེ་འདི་ནང་ལ་ཞུ་མི་དགོས་པ་བྱས་ཏེ་འདི་དེ་ནང་ལ་ཡོད་པ་རེད། འདི་ཟིན་ཏིག་བདུད་རྩི་སྨན་མཛོད་ནང་ལ་དེ་ནས་ཡོད་པ་དེ་ལྟ་བུ་ཅིག་བྱས། ཡང་ཨ་རུ། བོང་དཀར། འོམ་བུ། བེ་རལ། བྱིའུ་ལ་ཕུག་རྣམས་ལོ་བརྒྱད་ཁྲི་བཅུའི་ལྕགས་སྣོད་དུ་ཚུད་པའི་ཁུ་བ་གྲང་མོ་མང་དུ་བཏང་བྱས། དེ་རྗེས་ཐང་དེ་ལ་དུག་བཞི། དན་རོ། ཐ་ནུ། ཁྲོན་བུ། སྔོན་པོ་རྣམས་ཐུར་ལོག་བཏབ་ནས་རས་དུམ་བྱས་ཏེ་བཙོས་པའི་ཁུ་བ་ཤ་བཏང་ན་ཤ་ནད་དང་ཤ་དུག་གི་རིགས་ཐམས་ཅད་ལ་ཕན་ནོ་ཟེར། ད་འདི་ཤ་མ་དེ་དེ་ཕྱི་མ་དེ། དེ་ད་དུག་ནད་དེ་བསྡུ་བ་དང་སེལ་བ་དང་སྦྱོང་བ་གསུམ་གྱི་ནང་ནས་ཕྱི་མ་དེ་དེ་སྦྱོང་བ་བྱེད་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། ད་གཤམ་ལ་དཀར་དུགས་བྱེད། དཀར་དུགས་ཟེར་རྒྱུ་དེ་ད་འདི་ཞོ་དང་འོ་མ་དང་མར་ལ་སོགས་པ་དེ་འདྲའི་དཀར་གྱི་རིགས་དེ་ཚོ་ཐམས་ཅད་དེ་ཟོས་པ་དང་འཐུང་བ་ལ་བརྟེན་ནས་དེ་ནི་དེ་དག་མ་འཕྲོད་པར་དུག་ཏུ་གྱུར་པ་དེ་ལ་དཀར་དུགས་ཞེས་བརྗོད་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་དཀར་དུགས་ཟེར་རྒྱུ་དེ་ ད་ད་ལྟ་གོང་དུ་ཞུས་པ་ལྟ་བུ་ཞོ་དང་འོ་མ་དང་མར་ལ་སོགས་པ་ད་ནི་དཀར་གྱི་རིགས། ཞོ་མར་འོ་མ་འོ་དེ་ཚོ་ཐམས་ཅད་དེ་ཟོས་ནས། དེ་ནས་ཟོས་པ་དང་འཐུང་བ་དེ་དག་ཐམས་ཅད་ཀྱི་རྐྱེན་བྱས་ཏེ་མི་འཕྲོད་པ། དེ་ནས་གྱུར་པ་དེ་ལ་ནི་དཀར་གདུགས་ཞེས་བརྗོད་པ་རེད། ད་དཀར་གདུགས་ཀྱི་རིགས་གང་ལ་ཡང་དཀར་པོ་དྲུག་སྦྱོར། ད་དཀར་པོ་དྲུག་སྦྱོར་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ། འོ་དཀར་པོ་དྲུག་སྦྱོར་ཁོ་ནས་ཆོག་ཅིང་ཟེར། དཀར་པོ་དྲུག་སྦྱོར་ཁོ་ནས་ཆོག་ཅིང་། ད་དེ་ཁོ་ན་གྱི་ཁོང་སྨན་དེ་ཞི་བྱེད་ཀྱི་སྨན་དེ་དཀར་པོ་དྲུག་སྦྱོར་ཁོ་ན་བསྟེན་པ་གིས་ཆོག་དེ་ཁོ་ན་དེ་མ་གཏོགས་ཨ་ནི་གཞན་སྨན་མང་པོ་ཞིག་གསོ་བར་བྱེད་མི་དགོས་གསུངས་པ་ཡིན། ཁོ་ནས་ཆོག་ཅིང་། དེ་སྟེང་གོང་ལྟར་བསྡེབས་ནས་ལྕུམ་རྩ་བུང་ཞིབ་བཏང་བ་ཆུ་ཁོལ་ཕོར་བ་ཟབ་ཅེས། ད་དཀར་པོ་དྲུག་སྦྱོར་གྱི་སྟེང་དུ་དེ་ནས་བྱ་གོ་བོའི་བྲུན་དེ་བསྡེབས། ད་གོ་བོའི་བྲུན་དེ་ཁ་སང་གོང་དུ་ཞུས་པ་ལྟ་བུ་ཅིག་ཡིན། ད་གོ་བོའི་བྲུན་དེ་ཐལ་བ་ཞེས་པའི་ཚིག་ལ་ཞེན་ནས་ཨ་ནི་མེ་བསྲེགས་པ་དེ་འབུ་བསྲེགས་བྱས་པ་དེ་ལྟ་བུ་ཅིག་མིན་པ་བྱས། ད་གོང་ལྟར་དེ་དེ་ནས་བྱ་གོ་བོ་གི་དེ་ནས་སེམས་ཅན་གྱི་རུས་པ་འདྲ་པོ་དེ་འདྲའི་མང་པོ་ཟ་བསྡད་པ་དེ་འདྲ་ཡིན་དུས་དེ་གི་དུག་དེ་བསལ་བར་བྱེད་པའི་ཐབས་ཐོག་ལ་དེ་ནས་ལྕགས་སླང་ནང་ལ་དེ་ནས་སྔོ་ཙམ་གྱིས་བྱས། དེ་ལ་བྱུང་ན་གླ་རྩི་དེ་དྲི་བྲོ་ཙམ་གྱིས་དེ་ནས་ཆུ་ནང་བཞོས་ནས་དེ་གོང་ལྟར་གྱི་ནང་ལ་ཕར་ཏོག་ཙམ་གྱིས་བྲན། བྲན་ནས་ཨ་ནི་དཀྲུག་དཀྲུག་ཅིག་བྱས། དཀྲུག་དཀྲུག་བྱས་འགྲོ་དུས་ལྕགས་སླང་ནང་ལ་ཕར་སྔོ་ཙམ་གྱིས་བྱས་ནས་ཨ་ནི་མར་ཕབ་ནས་སྨན་དུ་བྱ་ཆོག་པ་དེ་ལྟ་བུ་ཅིག་རེད་མིན། གོང་ལྟར་དེ་ཐལ་བ་གི་ཚིག་ལ་ཞེན་ནས་ཨ་ནི་འབུ་བསྲེགས་བྱས་པ་འདྲ་པོ་དང་དེ་ནས་དེ་ལྟ་བུ་ཅིག་བྱས་ན་ད་དེ་ནུས་པ་དེ་ཡལ་འགྲོ་བ་རེད། དེ་ལྟར་བསྲེག་མི་དགོས་པ་བྱས། ད་དེ་ནང་གི་དེ་ནས་གོ་བོ་གི་ནང་རུས་པ་དེ་འདྲ་མང་པོ་ཟ་དུས་ད་རུས་པ་འདྲ་པོ་རུས་ཆེན་འདྲ་པོ་དེ་ཚོ་ཡོད་པ་འདྲ་པོ་ཡིན་ན་ཚུར་ཏོག་ཙམ་གྱི་དེ་ནང་ལ་ཡོད་པ་འདྲ་པོ་ཡིན་ན་དེ་ཚོ་ཕར་བསལ། བསལ་ཚར་བའི་རྗེས་སུ་དེ་ནས་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་ལྕགས་སླང་ལ་དེ་ནས་སྣོད་ལྔ་ནང་ལ་སྔོ་ཙམ་བྱས་ནས་ད་དེ་ནང་བྱུང་ན་དེ་ནས་གླ་རྩི་ཆུ་ལ་དྲི་བྲོ་ཙམ་གྱིས་བསྲེས་ནས་དེ་ནས་ཅུང་ཟད་ཀྱི་བྲན་ཙམ་བྱས་ཨ་ནི་ཚུར་དཀྲུག་དཀྲུག་བྱས་ནས་ད་དེ་འདྲ་སྨན་ནང་བཞག་ཆོག་པ་དེ་ལྟ་བུ་ཡིན། ད་ག་ལེ་ག་ལེ་གྲང་འགྲོ་བ་དང་། ཚ་བ་དེ་ཞེ་པོ་ཅིག་ཆགས་བྱུང་། ད་ཡོང་ཤོག་ཡོང་ཤོག་ག་ལེ་ག་ལེ་མེད་འགྲོ། དེ་སྟེང་གོང་ལྟར་བསྡེབས་ནས་བྱས། ད་གོང་ལྟར་དེ་ལྟ་བུ་ཅིག་ལས་སྣོན་འདྲ་པོ་དེ་ལྟ་བུ་ཅིག་བྱས། གོང་ལྟར་བསྡེབས་ནས། ལྕུམ་རྩ་བུང་ཞིབ་བཏང་བ་ཆུ་ཁོལ་ཕོར་བ་ཟབ་ཅེས། ད་གོང་ལྟར་ཞི་བྱེད་དཀར་པོ་དྲུག་སྦྱོར་གྱི་སྟེང་དུ་གོང་ལྟར་དེ་བསྡེབས། དེ་ནས་དེའི་ནང་གི་དེ་ནས་ལྕུམ་རྩ་དེ་བུང་ཞིབ། ད་ལྕུམ་རྩ་བུང་ཞིབ་ཟེར་གོ་དུས་ད་འདི་སྔ་མ་ལྕུམ་རྩ་འདྲ་པོ་དེ་ཞོ་གང་ཙམ་ཡོད་ན་ད་ལྟ་ཞོ་དོ་ཙམ་དེ་འདྲའི་གཏོང་ཡ་འདྲ་པོ་དང་། འོ་དེ་ལྟ་བུ་ཅིག་བུང་དེ་གཙོ་བོའི་བུང་དེ་ཡར་བཤད། ད་ལྕུམ་རྩའི་གནོད་འཚེ། བད་ཀན་མ་ལུས་གཞོམ་ཟེར་གསུངས་ཡོད་པ། ད་ལྕུམ་རྩ་དེ་གི་དེ་ནས་ཟས་དེ་མ་ཞུ་བར་འཇུ་བར་བྱེད་པ་དང་། དེ་ནས་མར་ཐུར་དུ་ལ་གཞོམ་པར་བྱེད་པའི་ཐབས་དེ་ལྟ་བུ་དེ་བྱེད་པ་ཡིན་པ་རེད། ལྕུམ་རྩ་བུང་ཞིབ་བཏང་བ་ཆུ་ཁོལ་ཕོར་བ་ཟབ་ཟེར། ད་ང་རང་ཚོ་ཕྱུར་ཁུ་ཕྱུ་ར་གི་དེ་ཁུ་བ་དེ་དེ་གི་སྨན་ཐབས་བྱས་ནས་ཕོར་བ་དེ་ཟབ་གསུངས། ད་དངུལ་ཆུ་གི་དུག་དང་གཤམ་དུ་ད་དངུལ་ཆུ་གི་དུག་རེད། ད་དངུལ་ཆུ་དུག་ལ་འདི་ལ་དེ་དུག་དེ་ནི་ཆེན་པོ་ཡོད་པ་རེད། ད་དངུལ་ཆུ་འདི་ལ་ལྕི་བའི་དུག་སྦས་པའི་དུག་གཡའ་ཡི་དུག་ཟེར། ལྕི་སྦས་གཡའ་གསུམ་གྱི་དུག་དེ་ཡོད་པ་རེད། དེ་གོང་དུ་སོང་ན་དེ་ནི་ལྟས་ངན་ཁ་དགུ་མིག་དགུ་རེད། ད་འདི་དུག་དེ་ཚུལ་བཞིན་དུ་འདོན་མ་ཐུབ་པ་ཡིན་ན་དེ་ནི་ལུས་སྲོག་ལ་དེ་ནི་འཇིགས་པ་ཚབས་ཆེན་བྱེད་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་དངུལ་ཆུའི་དུག་ལ་དེ་ནས་པི་པི་ལིང་བཅས། ཕོ་བ་རིས་བཅས། ཅོང་ཞི་བཅས། མཚུར་ནག་བཅས། བུལ་ཏོག་བཅས་ལྟ་བུ་ན་བཞག་པའི་གཉེན་པོ་དྲུག་སྦྱོར་ཟབ་གསུངས། ད་དངུལ་ཆུའི་དུག་ཕོག་པ་དེ་འདྲ་གི་རིགས་ཡིན་ན་ནི་དངུལ་ཆུ་དེ་ཁོང་དུ་སོང་ནས། ད་ང་རང་ཚོ་དངུལ་ཆུ་སྨན་ནང་ལ་དངུལ་ཆུ་དེ་འགྲོ་དགོས་པ་དེ་ཚོ་ཐམས་ཅད་དེ་དེ་ནས་ད་བོད་སྨན་གྱི་ཐབས་དེ་དཔེ་མི་སྲིད་པ་ཡག་པོ་དེ་འདྲ་ཡོད་པ་རེད་ལ། ད་དངུལ་ཆུ་དེ་ལ་དེ་ནས་ཚ་དུག་དང་གྲང་དུག་གཉིས་ཡོད་པ་རེད། ཚ་དུག་དེ་ལ་ནང་གསེས་སུ་རིགས་མི་འདྲ་བ་ཁ་ཤས་དེ་བྱེད་སྲོལ་ཡོད་པ་རེད། ད་གྲང་དུག་དེ་ལ་དངུལ་ཆུ་སྐམ་དུག་གི་སྦྱོར་བ་བསྡུས་པ་དང་སྦྱོར་བ་འབྲིང་པོ་ཟེར་གཉིས་ཡོད་པ་རེད། དེ་ནི་སྦྱོར་བ་ཤིན་ཏུ་རྒྱས་པ་དེ་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ལག་ལེན་དེ་རེད། དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་དེ་དེ་ནས་སྔོན་མ་དེ་རྗེ་བཙུན་གཡུ་ཐོག་པ། རྙིང་མ་ཡོན་ཏན་མགོན་པོ། དེ་ནས་བོད་ལ་ཕེབས་པའི་དུས་སུ་ལ་དེ་ནས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་དེ་ནས་ཁོ་རང་གི་སྲས་དང་སློབ་མ་དེ་འདྲས་དེ་ནས་མར་ཀོང་པོ་ནང་ལ་དངུལ་ཆུ་དེ་ལེན་ག་གཏོང་། དངུལ་ཆུ་དེ་ལེན་ག་གཏོང་ནས་དེ་ནས་དངུལ་ཆུ་དེ་ཡར་ལེན་ནས་ཨ་ནི་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་གདམས་པ་དེ་འདྲ་ཅིག་མཛད་པ་གི་དེ་ནས་ལོ་རྒྱུས་དེ་ཚོ་དེ་ནས་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གིས་མཛད་པའི་རྣམ་ཐར་གཟི་བརྗིད་རིན་པོ་ཆེ་གཏེར་མཛོད་ནང་ལ་འཁོད་བསྡད་པ་དེ་ལྟ་བུ་ཅིག་རེད། རེད་དེ། ཨ་ནི་ཕྱིས་སུ་ལ་བོད་དེ་ལ་ཆ་མཚོན་ནས་བཤད་ན་རྒྱལ་པོ་གླང་དར་གྱི་དུས་སུ་ལ་དེ་ནས་བོད་ལ་ད་ཟ་ངེ་ཟིང་ངེ་འདྲ་པོ་དེ་འདྲའི་འབངས་གྱེན་ལོག་ལ་སོགས་པ་དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ཨ་ནི་བསྟན་པ་དེ་ལ་བོད་ཀྱི་རིག་གནས་སྤྱི་དང་ཁྱད་པར་དུ་གསོ་བ་རིག་པ་དེ་ལ་ཨ་ནི་གོད་ཆག་གང་ལ་གང་འཚམ་གྱིས་བྱུང་ཡོད་པ་རེད། དེ་འདྲ་ཡིན་དུས་དེ་ཚོ་གི་རྒྱུ་རྐྱེན་ལ་བརྟེན་ནས་དངུལ་ཆུ་བཙོ་བཀྲུ་ཆེན་པོ་ཉེ་བརྒྱུད་ཀྱི་གདམས་པ་དེ་ཨ་ནི་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོའི་དུས་ལ་ཡོད་ནའང་དེ་ཕྱིས་སུ་ལ་རིམ་བཞིན་རིམ་བཞིན་དུ་བསྟན་པ་དར་རྒུད་ཀྱི་དབང་གིས་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་པོ་གི་གདམས་པ་དེ་ཕྱིས་སུ་ལ་དེ་ནས་ཆད་འདུག་ད་དེ་ཆད་ཚར་བའི་རྗེས་སུ་ལ་དེ་ནས་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་སྟེར། དེ་ནས་ཨོ་རྒྱན་དུ་མ་ཐ་ལི་ཡུལ་ལ་ཕེབས། རྡོ་རྗེ་རྣལ་འབྱོར་པ་མ་ལས་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ཉེ་བརྒྱུད་ཀྱི་གདམས་པ་དེ་ཞུས་ནས་དེ་ནས་བོད་དུ་ཚུར་གདན་འདྲེན་ཞུས། དེ་ནས་ཁོ་རང་གི་སློབ་མའི་གཙོ་བོ་ཀརྨ་པ་རང་བྱུང་རྡོ་རྗེ་ལ་དེ་ནས་ཆིག་བརྒྱུད་ཀྱི་གདམས་པ་དེ་གནང་། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་གིས་དེ་ནས་ཟངས་དཀར་བ་གི་དེ་ནས་བསོད་ནམས་རིན་ཆེན་ལ་གནང་། དེ་ནས་ཟངས་དཀར་བ་བསོད་ནམས་རིན་ཆེན་གྱིས་རིག་འཛིན་ཕུན་ཚོགས་ལ་གནང་། རིག་འཛིན་ཕུན་ཚོགས་ཀྱིས་རང་གི་སྲས་དེ་ནས་ཟངས་དཀར་བ་མཉམ་ཉིད་རྡོ་རྗེ་ལ་མར་བརྒྱུད་ནས། དེ་ནས་ཟངས་དཀར་བ་མཉམ་ཉིད་རྡོ་རྗེ་གིས་དེ་ནས་ཁོ་རང་གི་སློབ་མ་མཐར་ཕྱིན་གྱི་སློབ་མ་བཞི་ལ་མར་རིམ་བཞིན་དུ་བསྩལ་ནས་ཨ་ནི་རིམ་བཞིན་དུ་བོད་གངས་ཅན་ལྗོངས་ལ་ཁྱབ་པར་བྱས་ནས་དུས་ད་ལྟའི་བར་དུ་ལ་དེ་ནས་མཐོང་བ་བརྒྱུད་པའི་ཕྱག་ལེན་དེ་བར་མ་ཆད་པ་དེ་བོད་གངས་ཅན་གྱི་ལྗོངས་ལ་བཞུགས་ནས་འགྲོ་བ་མིའི་རིགས་ཀྱི་ནད་ཀྱི་སྡུག་བསྔལ་སེལ་བའི་ཐབས་བླ་ན་མེད་པ་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་བྱུང་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་དངུལ་ཆུ་གི་དེ་ནས་དུག་འདོན་པ་གི་ཐབས་རྒྱས་ཤོས་དེ་དངུལ་ཆུ་བཙོ་བཀྲུ་ཆེན་མོ་དེ་རེད། དེ་ནས་དངུལ་ཆུ་དཀར་འདོན་དེ་ལ་དཀར་འདོན་འབྲིང་པོ་དང་དཀར་འདོན་བསྡུས་པ་ཟེར་གཉིས་ཡོད་པ་རེད། དཔེར་ན་ང་རང་ཚོ་ཟླ་ཤེལ་ཆེན་མོ་འདྲ་པོ་དེ་འདྲ་བྱས་དུས་ལ་དཀར་འདོན་འབྲིང་པོ་དེ་ཡིན་པ་རེད། དེ་དཀར་འདོན་ཆུང་ངུ་དེ་ཨ་ནི་སྨན་རྩ་ཚིག་དེ་ཚོ་ལ་བྱེད་ཡ། ད་དེ་བཞིན་དུ་དངུལ་ཆུ་18་ནང་གི་དེ་ནས་ཡང་དངུལ་ཆུ་ཚ་འདུལ་ཟེར་གྱི་དེ་འདྲའི་གི་གཉན་དང་དེ་ཚོ་འཇོམས་པར་བྱེད་པའི་གི་དེ་ནས་དངུལ་ཆུ་གི་རིགས་དེ་ཚོ་ལ་ནི་ཚ་འདུལ་ཟེར་ནས་དེ་ལྟ་བུ་གྱི་བྱེད་དགོས་པ་ཡིན་པ་རེད། ད་འདི་ཚོ་གི་ཐབས་དེ་དེ་ནས་འོག་ཏུ་ལ་དེ་ལག་ལེན་སྐབས་སུ་ལ་དེ་འབྱུང་བ་ཡིན་པ་རེད། ད་འདི་དངུལ་ཆུའི་དུག་ཕོག་པ་དེ་འདྲས། ད་དངུལ་ཆུའི་དུག་ཕོག་པ། དངུལ་ཆུ་དེ་ནས་ཚུལ་བཞིན་དུ་དུག་འདོན་མ་བྱས་པ་དེ་འདྲའི་ཁོག་པའི་ནང་ལ་སོང་བ་དེ་ལ་ད་དངུལ་ཆུའི་དུག་ཕོག་པ་ཞེས་བརྗོད་པ་ཡིན་པ་རེད། ད་དངུལ་ཆུའི་དུག་ལ་ད་གོང་དུ་ཞུས་པ་ལྟ་བུ་པི་པི་ལིང་བྱས། ཕོ་བ་རིས་བྱས། ཅོང་ཞི་བྱས། མཚོ་ནག་བྱས། བུལ་ཏོག་བྱས་ལྟ་བུ་ན་བཞག་པའི་གཉེན་པོ་དྲུག་སྦྱོར་དེ་ཟབ་གསུངས། ད་དངུལ་ཆུའི་དུག་ནད་སྤྱི་ལ། ད་དངུལ་ཆུ་གི་དུག་དེ་ཕོག་འོང་དུས། དེ་ནས་སོ་དེ་ཚོ། དེ་ནས་གོག་འགྲོ་བ་འདྲ་པོ་དང་། སོར་ཉེ་དེ་ཚོ་ལ་རྨ་འབྱུང་བ་འདྲ་པོ་དང་། དེ་འདྲའི་འབྱུང་བ་འདྲ་པོ་དང་། ཕོ་བ་མི་བདེ་བ་བྱུང་བ་འདྲ་པོ་དང་། ཤ་ཤུགས་དེ་ཆད་པ་འདྲ་པོ་དང་། འོ་དེ་འདྲ་པོ་བཅས་ཀྱི་དེ་ནི་དུག་མང་པོ་ཅིག་འབྱུང་ཡོད་པ་རེད། ད་དེ་དངུལ་ཆུའི་དུག་དེ་ལ་དངུལ་ཆུ་ལ་ལྕི་བའི་དུག་སྦོས་པའི་དུག་གཡའ་ཡི་དུག་ཟེར། ད་ནི་ལྕི་སྦོས་གཡའ་དང་བཅས་པ་དེ་འདྲ་པོ་ཅིག་དུག་ཅིག་ཡོད་པ་རེད། ད་དེ་དུག་འདོན་དེ་དེ་ནི་ཡག་པོ་མ་བྱུང་བ་ཡིན་ན་དེ་ནི་དུག་དེ་གིས་དེ་ནི་སྲོག་འཕྲོག་པའི་རྒྱུ་ལྟ་བུ་བྱེད་པ་དེ་ལྟ་བུ་ཅིག་མི་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་དངུལ་ཆུའི་དུག་དེ་ཕོག་སོང་། དེ་ནི་གཉེན་པོ་དྲུག་སྦྱོར་དེ་ཟབ་ཅིང་ད་དངུལ་ཆུའི་དུག་ལ། ས་མུ་དྲ་ཕ་ལ་ག་རུ་བཟུང་བས་དངུལ་དུག་ཐུབ་ཟེར། ད་ས་མུ་དྲ་ཕ་ལ་ཟེར་རྒྱུ་དེ་འདི་ལེགས་སྦྱར་སྐད་ཡིན་པ་རེད། ད་བོད་སྐད་དུ་བསྒྱུར་ན། དེ་ནས་ས་མུ་དྲ་ཟེར་རྒྱུ་དེ་རྒྱ་མཚོའི་སྐད་དོད་ཡིན་པ་དང་། ཕ་ལ་ཟེར་རྒྱུ་དེ་བཟང་པོའི་སྐད་དོད། འོ་ད་དེ་ལྟ་བུ་ཡིན་པ་རེད། ད་འདི་རྒྱ་མཚོའི་བཟང་པོ་ཟེར་རྒྱུ་དེ་ད་སུ་ལ་གོ་དགོས་རེད་ཟེར་ན། འདི་དེ་ནས་མུ་ཟི། མུ་ཟི། རང་བྱུང་གི་མུ་ཟི་སེར་པོ་དེ་འདྲ་པོ་ཅིག་ད་དེ་འདྲ་ཅིག་དུག་འདོན་བྱས་སོང་བ། ཚུལ་བཞིན་དུ་དུག་འདོན་བྱས་པ། འོ་དེ་ནི་མུ་ཟི་སེར་པོ་དུག་འདོན་ཚུལ་བཞིན་དུ་བྱས་པ་དེ་འདྲ་པོ་ཅིག་ལ་དེ་ནི་ས་མུ་དྲ་ཕ་ལ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ནས་ དེ་ནས་གཞན་ཁ་ཤས་ནང་ལ་མཆན་བུ་ཁ་ཤས་ནང་ལ་བགོ་བཤའ་གི་མིང་ཡིན་ཟེར་དེ་འདྲའི་བྲིས་ཡོད་པ་འདྲ་པོ་དེ་འདྲའི་འདུག་སྟེ། དེ་ནི་འདི་ཡོངས་སུ་གྲགས་ཆེ་བ་དེ་ལ་དེ་ནི་མུ་ཟི་སེར་པོ་དེ་གོ་དགོས་པ་ཡིན་པ་རེད། ད་མུ་ཟི་སེར་པོ་དེ་དེ་ནི་ཁོ་དངུལ་ཆུ་གི་དུག་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། མུ་ཟི་དེ་དེ་ནི་དངུལ་ཆུ་གི་ད་བཙུན་མོ་དེ་མུ་ཟི་ཡིན་པ་རེད་བ། མུ་ཟི་དེ་བཙུན་མོ་ཡིན་དུས་དེ་ནི་མུ་ཟི་དེ་ག་དངུལ་ཆུ་དེ་ག་འགྲོ་ན་མུ་ཟི་དེ་མཉམ་དུ་འགྲོ་དགོས་པ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནི་མུ་ཟི་དེ་ག་བ་ཡོད་ན་དེ་ནི་དངུལ་ཆུ་གི་དུག་དེ་དེ་ནི་འབྱུང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དངུལ་ཆུ་དེ་ག་འགྲོ་དགོས་ཀྱི་ཡོད་ན་ང་རང་ཚོ་བོད་སྨན་གྱི་གསོ་བ་རིག་པའི་གཞུང་ནང་ལ་མུ་ཟི་དེ་དེ་དང་མུ་ཟི་སེར་པོ་དེ་ད་དངུལ་ཆུ་ག་བ་འགྲོ་གི་ཡོད་ན་དེ་མུ་ཟི་དེ་དེ་དང་ཆབས་ཅིག་ཏུ་ལྷན་ཅིག་ཏུ་འགྲོ་དགོས་པ་ཡིན། ད་མུ་ཟི་དེ་ག་བ་ཡོད་ན་དེ་ནས་དངུལ་ཆུ་དེ་ཡོད་པ་ཡིན་དུས་དེ་དངུལ་ཆུ་གི་དུག་དེ་ཚོ་འཇིགས་པ་དེ་དག་ཐམས་ཅད་དེ་འཇོམས་བྱེད་ཀྱི་གཉེན་པོ་དེ་གཙོ་བོ་དེ་དེ་ནས་མུ་ཟི་དེ་མུ་ཟི་སེར་པོ་དེ་ཡིན་པ་རེད། དཔེར་ན་ང་རང་ཚོ་དངུལ་ཆུ་དགྲ་དང་སྤྲད་པ་ཟེར་དགོས་དུས་ད་མུ་ཟི་དེ་ཕར་བཞག་ཐབས་བྱས་ནས་ད་དེ་ལྟ་བུ་ཅིག་བྱས། ཁོ་རང་གཏམ་རྒྱུད་ནང་ལ་དེ་ནས་དེ་གི་དངུལ་ཆུ་གི་བཙུན་མོ་འདྲ་བོ་དེ་མུ་ཟི་ཡིན་པ་རེད། བཙུན་མོ་གིས་ད་དེ་ནས་ཁོ་རང་གི་དང་འཕྲད་འགྲོ་དུས་དེ་ནས་མུ་ཟི་གི་དུག་གི་འཇིགས་པ་འདྲ་བོ་དེ་འཇོམས་ཐུབ་པ་དེ་ལྟ་བུ་ཅིག་དེ་ནས་འདི་དེ་ལྟ་བུ་ཅིག་ཡིན་པ་ལ་ལྟོས་ནས་ད་འདི་ས་མུ་དྲ་ཁ་ཕ་ལ་ཁ་རལ་བཟུང་བས་དངུལ་དུག་ཐུབ་ཟེར། འོ་དེ་མུ་ཟི་བཟང་པོ་དུག་དང་བྲལ་བ། འོ་དུག་དང་བྲལ་བའི་མུ་ཟི་སེར་པོ་དེ་ཁ་རལ་བཟུང་ན་དེ་ནས་དངུལ་ཆུ་གི་དུག་དེ་ཐུབ་ཟེར། ཐུབ་པའི་རྒྱུ་མཚན་ཡང་གཏན་ཚིགས་ཡང་དེ་ཡིན་པ་རེད། ད་འདི་གཞན་དག་གི་ཡང་མཆན་བུ་དེ་འདྲའི་ཟིན་བྲིས་ཀྱི་མཆན་བུ་འདྲ་བོ་དེ་འདྲའི་ཁ་ཤས་ང་ལ་དེ་རྒན་རིན་པོ་ཆེ་གི་དེ་འདྲའི་དེ་ཀྱི་གནང་བྱུང་། ཟིན་བྲིས་ཀྱི་དེ་འདྲའི་བྲིས་མ་དེ་འདྲའི་ཀྱི་གཉིས་པ་དེ་འདྲའི་ཀྱི་གནང་བྱུང་། དེའི་ནང་ལ་མཆན་བུ་དེ་འདྲའི་ནང་ལ་ཡང་དེ་བགོ་བཤའ་གི་དེ་མིང་ལ་འཇུག་པ་ཡོད་ཟེར་མཁན་འདྲ་བོ་དེ་འདྲའི། འོ་དེ་འདྲ་བྲིས་བཞག་པ་དེ་འདྲ་ཅིག་འདུག་སྟེ། དེ་རྒན་རིན་པོ་ཆེ་གིས་འདི་ཁོ་ན་རེད། འོ་དེ་ས་མུ་དྲ་ཕ་ལ་ཟེར་དེ་མུ་ཟི་རང་དེ་ལ་གོ་དགོས་པ་རེད་གསུངས། འོ་དེ་དཔེ་དང་རྒྱུ་མཚན་དུ་བྱས་ཏེ་དེ་འདྲ་གསུང་གི་འདུག་འོ་དེ་ནས་འདི་ཀོང་རོང་སྨན་བླ་དོན་གྲུབ་ཀྱིས་མཛད་པའི་དངུལ་ཆུའི་གདམས་པ་དེ་འདྲ་ཅིག་ནང་ལ་ས་མུ་དྲ་ཕ་ལ་ཟེར། དེ་ནས་དེ་གི་སྐབས་དེ་ལ་མཆན་བུ་ཆུང་ཆུང་ཅིག་བྲིས་ནས། དེ་ནས་ད་ལྟ་གི་དེ་མུ་ཟི་སེར་པོ་དུག་འདོན་ཚུལ་བཞིན་བྱེད་པའོ་ཟེར། འོ་དེ་ལྟ་བུ་བྲིས་བཞག་པ་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་ད་འདི་ས་མུ་དྲ་ཕ་ལ་ཟེར་རྒྱུ་དེ་དེ་ནས་འདི་ལ་དེ་མུ་ཟི་སེར་པོ་དུག་འདོན་བྱས་ཚར་བ། འོ་མུ་ཟི་སེར་པོ་དུག་འདོན་ཚུལ་བཞིན་དུ་བྱེད་པ་དེ་དེ་ལ་གོ་དགོས་པ་དེ་ལྟ་བུ་ཅིག་ཡིན་པ་རེད། ས་མུ་དྲ་ཕ་ལ་ཁ་རལ་བཟུང་བས་དངུལ་དུག་ཐུབ་ཅེས། རྐན་དྲང་ཞིང་ཆད་པ་ལ་ཨ་རུ་ར། སྟོད་རྒྱ། དུ་བ་ར་བ་བཅས་གསུམ་གྱི་རིལ་བུ་ཉིན་རེ་ཉིན་རེ་གཉིས། ཉིན་རེ་གཉིས་རེ་ཁ་རལ་བཟུང་ཞིང་མཆིལ་མ་ཕྱིར་ཕུད་པས་ཕན་ཟེར། ད་དེ་ནས་རྐན་དྲང་ཞིང་ཆད་པ་ཟེར་རྒྱུ་དེ་ད་དངུལ་ཆུའི་དུག་གི་དངུལ་ཆུའི་དུག་དེ་ཕོག་ནས་ཨ་ནི་སོ་གི་རྐན་དེ་ཚོ་ཡ་རྐན་དང་ད་དེ་ཚོ་ཐམས་ཅད་དེ་ཁ་ཡི་ནང་དུ་རྐན་དེ་ཚོ་དྲང་། དེ་ཚོ་ཐམས་ཅད་ལ་རྨ་འདྲ་བོ་རེད། རྨ་འདྲ་བོ་དེ་རེད་ནས་དེ་ནས་དྲང་རྐན་དེ་ཚོ་ཐམས་ཅད་དེ་སོ་རྐན་དེ་ཚོ་ཕར་རྨ་གི་ཆད་འགྲོ་བ་འདྲ་བོ་དེ་འདྲའི་བྱུང་སོང་བ་དེ་འདྲའི་རིགས་ལ་ནི། དེ་ནས་ཨ་རུ་ར་དང་གཅིག་བྱས། སྟོད་རྒྱ་དང་གཉིས་བྱས། ད་སྟོད་རྒྱ་ཟེར་རྒྱུ་དེ་དེ་ནས་སེང་ལྡེང་གི་ཁཎྜ་ལ་གོ་དགོས་པ་ཡིན་པ་རེད། འོ་ད་འདི་ལ་སེང་ལྡེང་ཁཎྜ་ལ་སྟོད་རྒྱ་ཞེས་པའི་རྒྱུ་མཚན་འདྲ་པོ་ཅིག་ག་རེ་རེད་ཟེར་ན།